དུས་ཚོད་མང་པོ་ཅིག་ག་སོ་རེད། འཛུགས་སྐྲུན་བྱེད་ལ་བཏང་གི་ཡོད་པའི་བཟོ་འདྲ་ཅིག་སྲིད་སྐྱོང་ཟེར་དུས་སྐབས་སུ་political leadership ཆགས་བསྡད་ཀྱི་ཡོད་རེད་བ། ད་ངེད་ཀྱི་འདི་ལ་དྲི་བ་དེ་ག་རེ་ཞིག་ང་ཚོའི་གི་priority elected leader མཐོ་ཤོས་དེ་གི་དུས་ཚོད་དེ་priority དེ་དག་ནོར་གི་མེད་ན། ནོར་གི་མེད་ན་མ་གཞི་ནས་འདི་ཅིག་ག་འདྲ་ཅིག་ཡིན་ན། འདི་ཅིག་དྲི་བ་བཏང་ནས་ཡོད་སོང་། ཁ་ཤས་ཅིག་གིས་ག་རེ་ལབ་སོང་ན། ང་ཚོ་དབུ་མའི་ལམ་འཛུགས་ཡོད་རེད། དབུ་མའི་ལམ་འཛུགས་རྒྱུ་ཁྱེད་རང་ངོ་རྒོལ་རྒྱ་མི་གཞུང་ཚབ་སྒོ་འགྲམ་ལ་ཨ་ནི་ཞི་བའི་ཁྲོམ་སྐོར་འགྲོ་འགྲིག་གི་ཡོད་ན་ག་འདྲ་ཡིན་ན། གཅིག་ལ་རྒྱལ་བ་རིན་པོ་ཆེ་གིས་ངོ་རྒོལ་དེ་འདྲ་ག་ལ་ངོ་རྒོལ་རྒྱག་པ་དང་དེ་འདྲ་ཞིག་མཉེས་པོ་གནང་གི་ཡོད་མ་རེད། འོ་དེ་འདྲ་དེ་འདྲ་གསུང་མཁན་བྱུང་སོང་ན། སྐུ་ངོ་བཀྲ་ཤིས་བདེ་ལེགས། ངའི་མིང་འཇམ་དབྱངས་ཡིན། ངའི་དྲི་བ་དེ་ག་རེ་ཡིན་ལབ་ན། ད་ལྟ་དེ་སྐུ་ངོ་ཨ་ནི་གསུང་བཤད་གནང་སྟངས་ནང་ལ་ཤིས་ཙང་སྐོར་དེ་ཞིག་གསུངས་གནང་འདུག་དེ་གལ་ཆེན་པོ་ཡིན་པ་དང་། ཨ་ནི་དེ་རྒྱ་མི་ཡ་ང་ཚོ། CTA གི་structure དེ་ད་ག་ལེ་ཟེར་ན་འདྲ་འདུག་འགྱུར་བ་བཏང་ཡས་ཀྱི་དུས་ཚོད་ཞིག་སླེབས་མེད་ན། དམིགས་བསལ་གྱི་representation དང་རང་མི་ཡ་གི་སླེབས་སྟངས་ཅིག་ལ། འདི་སྐུ་ངོ་གི་དགོངས་གཞི་ག་རེ་ཡོད་ན། རྒྱ་དཀར་ནག་གཉིས་དང་ཨ་ནི་བོད་པའི་ས་མཚམས་ཀྱི་གནས་སྟངས་McMahon Line གྱི་ཐིག་ལེན་གྱི་ཨ་ནི་ཇི་ལྟར་གྱི་ནུས་པ་ག་འདྲས་ཐོན་གྱི་ཡོད་ན་ཟེར་བ་འདི་ཡིན། ཁ་ཅིག་ད་རང་རེད། ང་ཡི་ད་ལྟ་IC སྒང་འགྲོ་བསྡད་ཀྱི་ཡོད་རེད། རེད་བ། གནམ་གྲུ་ཐང་ལ་གི་ད་ལྟ་ང་ལ་ད་རོགས་བྱེད་མཁན་འདྲ་བོ་ཞིག་ཡོད་རེད། རྒྱ་གར་གཞུང་གིས་མི་བཏང་གི་ཡོད་རེད། རྒྱལ་ཁབ་གཞན་པ་ཚོ་ནང་ལོགས་ལ་ང་visa ཚོ་process འགྲོ་མ་དགོས་བྱས་འདུག་བྱེད་མཁན་ཡོད། ད་ལྟ་ཨིན་ཇི་ལུང་པ་ལ་ཡོད་མ་རེད་མ་གཏོགས་ཅིག་གི་རྒྱལ་ཁབ་ཁག་ཅིག་ནང་ལ་ང་ཚོ་རོགས་བྱེད་མཁན་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། ད་དེ་མ་གཏོགས་ང་འདྲ་བོ་ཕྱིན་པ་ཡིན་ནའི་e-visa ལ་ཕར་མཐུད་མ་ཐུབ་པ་ཡིན་ན་དཀའ་ངལ་ཆེན་པོ་ཅིག་ཀྱང་རེད་བ། སྐུ་ངོ་སྲིད་སྐྱོང་ཡིན་པའི་ཆ་ནས་མི་མང་ལ་mass mobilization ཞུ་ན་འགྲིག་འདུག mobilize བྱས་རྗེས་དམིགས་བསལ་གྱི་ང་ཚོ་སློབ་སྦྱོང་ཡོད་མཁན་མང་པོ་ཞིག་ཡོད་རེད། ཆབ་སྲིད་ཁོ་རང་ལ་རྩ་དོན་ཁོ་རང་རང་ལ་ཡ་ཨ་ནི་ཤུགས་རྒྱབ་བྱས་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ད་ད་ལྟ་ཆ་ལ་གྲུབ་མ་ཐུབ་པའི་ཨ་ནི་ཚང་མ་ཕྱར་གྲུ་མཉམ་འདེགས་ཐོག་ནས་རྒྱལ་བ་རིན་པོ་ཆེ་དུས་བཟང་དགུང་ལོ་100་ཕེབས་དུས་སྐབས་སུ་ལ་ཡང་ང་ཚོས་ཁ་རོག་ལ་གཏམ་བཟང་ཡོང་ཡས་ཅིག་དེ་འདྲའི་ཐོག་ལ་སྐུ་ངོ་ལགས་ཀྱི་mobilization ཐོག་ལ་བཀའ་སློབ་ཅིག་གནང་ཡོང་ཞུ་ཡས། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དུ་ཞུ་ཡས་ཡིན། ད་རིང་2025ཟླ་བ་6པའི་ཚེས་24རེས་གཟའ་མིག་དམར་གྱི་ཉིན་དེ་རེད། དེ་རིང་གི་ལྷན་རྒྱས་གསན་རོགས་གནང་མཁན་ལེ་ཚན་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཉེ་ཆར་ཟླ་འདིའི་ཚེས་21གི་ཉིན་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་ཕེབས་འབྱོར་བྱུང་ཡོད་པ་དང་། སྐབས་དེར་ས་གནས་བོད་རིགས་ཚོ་ལ་སྲིད་སྐྱོང་མཆོག་གིས་གསུང་བཤད་གནང་བའི་རྗེས། མང་ཚོགས་ཀྱི་དོགས་འདྲི་ཁག་ལ་ལན་འདེབས་གསལ་བཤད་གནང་བའི་བརྙན་ཐུང་བོད་ཀྱི་རིག་གཞུང་བསྟི་གནས་ཁང་གི་བརྙན་འཕྲིན་ཚན་པ་ལོན་ཌོན་ནས་ཟུར་འདོན་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། གསན་མཁན་རྣམ་པ་ཚོ། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་མང་ཚོགས་ལ་གནང་བའི་གསུང་བཤད་དང་མང་ཚོགས་ཀྱི་དོགས་འདྲི་ཁག་ལ་ལན་འདེབས་གསལ་བཤད་གནང་བའི་བརྙན་ཐུང་ཆ་ཚང་བ་ཞིག་བོད་ཀྱི་རིག་གཞུང་བསྟི་གནས་ཁང་གི་བརྙན་འཕྲིན་ཚན་པ་ལོན་ཌོན་ནས་གསན་གཟིགས་ཐུབ་ཀྱི་རེད། དང་པོ་དེ། དང་པོ་དྲི་བ་གཅིག་བྱས་ར། ང་ཚོ་དུས་ཚོད་ཁོམ་པ་ཡིན་ན་ནི་དྲི་བ་གཉིས་གསུམ་ང་ཚོ་སྤྱི་ལ་གོ་སྐབས་ཕུལ་ཡས་ཡིན་ཟེར། ད་ལྟ་གནས་སྟངས་འདི་ལ་ཕལ་ཆེར་སྐར་མ་25ལྷག་ཙམ་མ་གཏོགས་ཕལ་ཆེར་ཡོད་ས་མ་རེད། ཧ་ལོ། དཔལ་ལྡན་སྲིད་སྐྱོང་མཆོག་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསམ་གཏན་ཞུ་རྒྱུ་ཡིན། ཨ་ནི་ང་རང་སྨན་ཞབས་པ་ཞིག་ཡིན། དེ་རིང་གི་ང་དྲི་བ་དེ་མེད་པ་སྲིད་སྐྱོང་མཆོག་ལ་ང་རེ་སྐུལ་ཞུ་ཡས་ཡོད། ང་རང་ཡང་UK Tibetan Nurses Group གི་founder ཅིག་ཡིན། ད་ལྟ་ང་ཚོ་དབྱིན་ལན་གཞུང་དབྱིན་ལན་གྱི་NHS ལ་བོད་པའི་གི་nurse མང་པོ་ཞེ་པོ་ཅིག་སླེབས་ཡོད་རེད། Pandemic ནས་ད་nurse སྔོན་མ་འདྲ་བོ་ན་nurse ང་ཚོ་25 30ཙམ་ཡོད་རེད། ད་nurse་90ལྷག 90 95 སྤྱི་བཏང་ཁོ་ནས་རྒྱ་གར་ནས་སླེབས་མཁན་བྱས། ཨ་ནི་དབྱིན་ལན་ཁོ་རང་ནང་ལ་ཡང་སློབ་སྦྱོང་བྱེད་མཁན་nurse མང་པོ་ཞེ་པོ་ཅིག་འདི་འདྲ་ཆགས་བསྡད་ཡོད། ད་ང་ཚོ་བརྒྱ་ཆ་ཧ་ལམ་95ཙམ་འདྲ་བོ་ཅིག་ཡོད་རེད། ད་ང་ཚོ་nurse གསར་པ་དེ་ཚོ་ང་རང་འདྲ་བོ་ན་ལུང་པ་དེ་སླེབས་ནས་ལོ་20ལྷག་འགྲོ་གི་ཡོད་རེད་བ། འགྲིག་ཐག་ཆོད་ཡོད། དངོས་གནས་ཡིན་ནའང་དངོས་གནས་ང་ཚོ་nurse གསར་པ་དེ་ཚོ་ལ་དངོས་གནས་ལམ་སྟོན་དང་ཅིག་གང་ཐུབ་ཐུབ་ཅིག་ང་རང་ངོས་ནས་འདི་བྱེད་ཀྱི་ཡོད་རེད་བ། རོགས་པ་དང་བྱེད་ཀྱི་ཡོད། འདི་མ་གཞི་ང་ཚོ་nurse གསར་པ་བུ་མོ་ཁ་ཤས་ཤིག་ངོས་ནས་རོགས་པ་གང་ཐུབ་ཧ་ཅང་གི་ཅིག་ཅིག་ལ་རོགས་པ་གནང་བྱེད་ཀྱི་ཡོད་རེད། ད་དེ་རིང་གི་ལས་འགུལ་འདི་ག་རེ་ཡིན་ཟེར་ན་སྲིད་སྐྱོང་མཆོག་ལ། ད་ང་ཚོ་UK Tibetan Nurses གསར་པ་དེ་ཚོ་ICN renew བྱེད་དུས་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་སྙིང་རྗེ། ད་སྤྱི་བཏང་ཁོ་རང་ནས་pandemic སྐབས་ལ་ཁོང་ཚོ་they are very ཁོང་ཚོ་དཔེ་stressful ཞེ་པོ་ཅིག་བྱུང་། གུང་སེང་མེད། གུང་སེང་ཡོང་ཡོང་ཅིག་ལ་འདུག་བ་ལ་རྒྱ་གར་ལ་འགྲོ། ཡང་རྒྱ་གར་ནས་ཚུར་སླེབས་IC་རི་ནིའུ་བྱེད་ལ་དཔེ་མ་སྲིད་ཀྱི་དཀའ་ངལ་ཡོང་གི་འདུག་ཨ་ནི་འདིའི་ཐོག་ལ་སྐུ་ངོ་སྲིད་སྐྱོང་མཆོག་ཐབས་ལམ་ཅིག་གནང་རོགས་གནང་ཞུ་ཡས་ཡིན། ད་ངས་བྱེ་བྲག་གི་གནས་ཚུལ་དེ་ཚོ་ཤེས་ཀྱི་མ་རེད་དེ། ཡིན་པ་ཡིན་ནའི་དེ་ཚོ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་སོ་སོ་ངོས་ནས་ཡིན་ནའི་ཏོག་ཙམ་སྔོན་ཚུད་ནས་གྲ་སྒྲིག་བྱེད་དགོས་དེ་གལ་ཆེན་པོ་འདུག་དཔེར་ན་IC་ཡིན་ནའི་IC་བཟོ་གི་ཡོད་པ་ཡིན་ན་ཁོ་ཟླ་བ་ཁ་ཤས་ཤིག་སྔོན་ནས་ཡང་མིན་ན་ཟླ་བ་དྲུག་སྔོན་ནས་འགོ་བཙུགས་པ་ཡིན་ན། ཨ་ནི་དེ་ནས་ཕར་འགྲིག་མ་འགྲིག་འདྲ་བོ་བྱུང་ན་ང་ཚོ་ཕར་ཞུ་ས་དང་ཚུར་ཅིག་ལན་སྤྲད་ས་འདྲ་བོ་ཅིག་ཡོད་རེད་བ། ང་ཚོ་དཀའ་ངལ་འཕྲད་དེ་མང་ཆེ་བ་ཅིག་དུས་ཚོད་རེ་འགའ་ལྷག་མོ་དེ་ལབ་ཡོང་གི་འདུག་དུས་ཚོད་རེ་འགའ་ལྷག་མོ་ལབ་ད་སང་ཉིན་གནངས་ཉིན་འགོར་ཡོང་དགོས་པའི་བཟོ་འདྲ་ཅིག་སང་ཉིན་གནངས་ཉིན་དེ་བ་མ་བྱུང་བ་ཡིན་ན་ཨ་ནི་བོད་མིའི་སྒྲིག་འཛུགས་མ་འཇོན་པའི་བཟོ་འདྲ་ཅིག་བྱེད་འདུག་ད་ང་ཚོ་འདི་ང་རང་ཚོ་བཙན་བྱོལ་བ་ཡིན་པ་འདི་ང་ཚོ་ཤེས་པའི་ཐོག་ནས་ཨ་ནི་མི་གཞན་པ་ལ་རེ་བ་བཅོལ་ནས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོས་ཐག་གཅོད་ནས་བྱེད་ཐུབ་ཡ་ཡོད་མ་མེད་པ་འདི་རྣམ་པ་ཚོ་ཤེས་ཤེས་པ་རེད་བ། དེ་ཡིན་དུས་ཙམ་པ་སོ་སོའི་གི་དོ་སྣང་ཚོ་ངས་ཁ་སང་སྔས་མ་ནས་ལབ་གི་ཡོད། རྒྱ་གར་ལ་ཡིན་པ་ཡིན་ནའི་ད་ལྟ་ད་ག་རང་ལབ་བསྡད་ཀྱི་ཡོད། སྐབས་རེ་སྐབས་རེ་ཡང་འགྲོ་ཁ་ལྷ་མོ་དེ་བ་ཕྱི་རྒྱལ་དེ་བ་འགྲོ་ཁ་ཡང་ངའི་མིང་གཅིག་ཐོན་མི་འདུག་གཉིས་ཐོན་མི་འདུག་ཟེར་ནས་མང་པོ་ཅིག་ལབ་བསྡད་ཀྱི་འདུག་ཨ། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་འདི་དཀའ་ངལ་སེལ་ཡག་གི་ཆེད་དུ་དང་པོ་ཁོ་རང་བཀའ་ཤག་སྐབས་16་དང་པོ་ཡར་སླེབས་པ་དེ་དང་བླངས་དཔྱ་དངུལ་ལག་དེབ་ཀྱི་དཀའ་ངལ་དེ་སེལ་བ་ཡིན། བྱས་ཙང་རྒྱལ་ཁབ་གཞན་པ་གཅིག་གིས་གཞུང་འབྲེལ་གྱི་ཡིག་ཆ་ག་རེ་སྤྲད་ཡོད་པ་ཡིན་ན་འདི་དང་མཐུན་པ་ཅིག་ང་ཚོས་བཟོ་གི་ཡིན་ཟེར་ནས་འགྱུར་བ་གཏང་དགོས་ཀྱི་ཡོད་ན་ག་ཟེར་འདི་མི་མང་ལ་དཀའ་ངལ་མ་འཕྲད་ཡག་གི་ཆེད་དུ། འདི་ཚོ་བྱ་བ་འདི། ཡང་སྐབས་སྐབས་ལ་ཡ། དུས་ཀྱི་མཐའ་མ་བར་དུ་སྒུག་བྱས། ཨ་ནི་དཀའ་ངལ་འཕྲད་དུས་ཨ་ནི་གཞི་ནས་ལབ་ཡོང་། ཨ་ནི་འདི་ལ་རོགས་བྱས་ཐུབ་མ་ཐུབ་གནས་སྟངས་འདྲ་བོ་བྱས་ན་ཨ་ནི་ཁ་བཏང་འདྲ་མི་འདྲ་བྱེད་ཡོང་གི་འདུག་ཨ། དེ་དང་པོ་སོ་སོ་སོ་གི་དཀའ་ངལ་ག་རེ་ཡོད་པ་ཡིན་ནའི་སོ་སོ་སོ་གི་གནས་ཚུལ་དེ་ག་སོ་སོས་བལྟས་པའི་ཐོག་ནས་དུས་ཚོད་ངེས་ཅན་ཞིག་གི་སྔོན་ནས་འགོ་བཙུགས་ཐུབ་པ་ཡིན་ན་ཨ་ནི་ཛ་དྲག་དེ་ནས་མ་ཆགས་པ་བྱས། ཨ་ནི་དེའི་བར་ལ་དཀའ་ངལ་འཕྲད་ཀྱི་འདུག་ན་ཨ་ནི་དོན་གཅོད་ལ་འབྲེལ་བ་ཞུ། ང་ཚོ་དེ་ནས་རྒྱ་གར་གཞུང་ཚབ་མཉམ་དུ་འབྲེལ་བ་བཞག་དགོས་ཡ་དེ་ཡག་པོ་བྱས་ནས་བཞག་དགོས་སྐོར་དོན་གཅོད་ཀྱི་ལས་འགན་གཅིག་དེ་འདི་ཆགས་བསྡད་ཀྱི་ཡོད་རེད། འདི་བ་བི་ཟ་དཀའ་ངལ་འདྲ་པོ་འཕྲད་པ་ཡིན་ནའི་ང་ཚོ་ལམ་སང་ནམ་རྒྱུན་འབྲེལ་བ་ཡོད་ས་དེ་ལ་ཞུས་བྱས་དཀའ་ངལ་སེལ་ཐུབ་ཡ་གི་གནས་སྟངས་དེ་ཚོ་ང་ཚོ་བཟོ་དགོས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་IC་སླར་གསོ་བྱེད་ཡ་དེ་ཚོ་ཡིན་པ་ཡིན་ནའི་སྔས་མ་ཡིན་ན་དུས་ཚོད་མང་པོ་འགོར་གྱི་ཡོད་རེད། ཡིན་གཅིག་མིན་གཅིག་རྒྱ་གར་ལ་འགྲོ་དགོས་ཡ་ཆགས་ཀྱི་ཡོད་རེད། ད་ད་ལྟ་ཁྱེད་རང་དེ་གསུངས་པའི་སྐབས་ལ་ནད་ཡམས་སྐབས་ལ་ཡ་དཀའ་ངལ་བྱུང་ཡོད་ན་ད་ཁག་ཡོད་མ་རེད། བྱེད་ཡ་མི་འདུག་བ། ནད་ཡམས་སྐབས་ལ་མང་པོ་ཅིག་ལ་ཡ་ཨ་ནི་ལོག་ཌའུན་བྱས་ཡོད་རེད། རྒྱལ་ཁབ་གཅིག་ནས་ཕར་ཚུར་འགྲོ་ཐུབ་མ་ཐུབ་ཀྱི་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། ད་འདི་ཚོ་དམིགས་བསལ་གྱི་གནས་སྟངས་རེད། དམིགས་བསལ་གྱི་གནས་སྟངས་ཕར་བཞག་ནས་རྒྱུན་ལྡན་གྱི་གནས་སྟངས་ཚོ་ཡིན་པ་ཡིན་ནའི་སོ་སོའི་ངོས་ནས་དོ་སྣང་བྱེད་དགོས་དེ་སྔོན་ཚུད་ནས་བྱས་བྱས་དུས་བྱས་པ་ཡིན་ན་ཨ་ནི་ང་ཚོ་དོན་གཅོད་ངོས་ནས་དེ་ལ་ཞབས་ཞུ་ག་རེ་ཞུ་དགོས་ཀྱི་འདུག་ཨ་ནི་ལྡི་ལི་དོན་གཅོད་ནས་ང་ཚོ་ཕར་ཕྱི་སྲིད་ལས་ཁུངས་དང་འབྲེལ་ཡོད་ཚང་མ་ལོག་ལ་ཡང་ག་རེ་ཞུ་དགོས་ཀྱི་འདུག་ད་ད་ལྟ་ཁྱེད་རང་ལ་འདི་གསུངས་པའི་སོང་ཙང་ཁྱེད་རང་ངའི་འབོད་སྐུལ་ག་པར་ཕྱིན་སོང་། ཁྱེད་རང་གསུང་མཁན་ད་གིན་ནས་རྒྱབ་རྒྱབ་ལ་ཡོད་པས། བྱས་ཙང་ཁྱེད་རང་འདི་ཡིག་ཐོག་ནས་མར་བྲིས་བྱས། དོན་གཅོད་ལས་ཁུངས་ལ་ཡར་བཏང་། དཀའ་ངལ་གང་དང་གང་འཕྲད་ཀྱི་འདུག་དེ་གའི་ཆ་ཚང་ཞིག་མར་བྲིས་པ་ཡིན་ན་ང་ཚོ་ཡིན་ནའི་ཕ་གི་ལ་ཡ་བཤད་ཡས་ཅིག་ཡོད་རེད། གཞི་རྩ་ཅིག་ཡོད་རེད། ཟིན་ས་ཅིག་ཡོད་རེད། ད་ཚོགས་འདུ་ནང་འདུག་གསུངས་པ་ཙམ་གྱིས་ཕན་གྱི་མ་རེད་བ། གནས་ཚུལ་ཆ་ཚང་ཅིག་ཞིབ་ཕྲ་ང་ཚོ་ཤེས་ཀྱི་མ་རེད། དེ་ཡིན་དུས་ཙམ་པ་ཞིབ་ཕྲ་དེ་གའི་དེ་ཁྱེད་རང་གི་སྙན་ཞུ་རང་ཞིག་བརྒྱབ་བྱས་དོན་གཅོད་ཀྱི་མཚན་ཐོག་ལ་ཡར་ཅིག་ཕུལ། དེའི་ནང་ལོགས་ནས་དོན་གཅོད་ཀྱིས་དེ་ལ་དཀའ་ངལ་སེལ་ཐུབ་པ་ག་རེ་འདུག་དེ་དོན་གཅོད་དང་དོན་གཅོད་ལས་བྱེད་རྣམས་ཀྱིས་གོ་བསྡུར་གནང་བྱས་དེ་གནང་གི་རེད། དེ་ནས་སེལ་མ་ཐུབ་པ་དེ་གའི་དེ་ཡང་ང་ཚོ་རྒྱ་གར་ལ་སུ་ལ་ཞུ་དགོས་ཀྱི་འདུག་འབྲེལ་ཡོད་སུ་ཆགས་ཀྱི་འདུག་དེ་ཚོ་དྲན་ག་དེ་ང་ཚོས་ཕར་འབྲེལ་བ་བྱས་བྱས་ང་ཚོ་དཀའ་ངལ་སེལ་ཡག་གི་ཐབས་ཤེས་བྱས་ཆོག་གི་རེད། ཁ་ཅིག་ཉེ་ཆར་རང་དེའི་གནས་ཚུལ་ཅིག་བྱུང་སོང་། དེ་ཚུར་སླེབས་ཚར་བ་བྱས་ཕྲུ་གུ་དེའི་སྐད་རེད། ཁ་ཤས་ཡང་ཕར་ཡོང་ཡ་ལ་ཡང་དུས་ཚོད་ཞེ་དྲག་མེད་པ་བྱས་བྱས་ཡིན་ནའི་ང་ཚོ་དཀའ་ངལ་སེལ་ཐུབ་པ་རེད། སེལ་ཐུབ་པ་རེད། ད་དེ་ཁོ་ཚང་མ་ལོག་ང་ཚོས་སེལ་ཐུབ་ཀྱི་རེད་ཟེར་ནས་ཁས་ལེན་བྱེད་ཐུབ་ཀྱི་མ་རེད། དེ་ཡིན་ནའི་ང་ཚོ་ཞབས་ཕྱི་ཞུ་དགོས་ཡ་དེ་མི་མང་གི་གཡོག་པོ་མི་མང་གི་ཞབས་ཕྱི་ཞུ་ཡ་ཆེད་དེ་བསྐོས་བཞག་ཡོད་རེད་བ། ང་ཚང་མ་ལོག་དེ་ཡིན་དུས་ག་ཚོད་ཐུབ་ཐུབ་ཅིག་ང་ཚོས་ཞུ་དགོས་ཡ་དེ་ཞུ་གི་རེད་ཟེར་ནས་ཞུ་ཡ་ཡིན། ཡིན་ནའི་གནད་དོན་གྱི་ནང་དོན་དེ་ག་དེ་གསལ་པོ་བྱས་ནས་བཀོད་བྱས་སྙན་ཞུ་རང་བརྒྱབ། དཀའ་ངལ་འཕྲད་སྟངས་དང་འཕྲད་ལུགས་ག་འདྲས་འཕྲད་ཀྱི་ཡོད་མེད། ཨ་ནི་དེ་སྔ་དཀའ་ངལ་འཕྲད་བཞིན་པ་དེ་ཚོ་གི་རིམ་པ་ག་རེ་ཡོད་མེད་དེ་ཅིག་གསུང་ཐུབ་པ་ཡིན་ན། ཨ་ནི་འདི་ཏན་ཏན་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ད། གཉིས་པ་དེ་སྐུ་ངོ་སྲིད་སྐྱོང་མཆོག་ད་ལྟ་IC་བོད་པའི་ནང་རྒྱ་གར་ལ་གུང་སེང་འགྲོ་ཡ་དང་དེ་འདྲས་འདུག་ག་ལ། ཁོང་ཚོ་IC་དེ་ཨི་བི་ཟ་མཉམ་དུ་ལིང་བྱེད་ཐུབ་མི་འདུག་ག་ཨ་ནི་འདི་ལ་ཡང་ཁོང་ཚོ་དཀའ་ངལ་དཔེ་འདུག་ཨ་ནི་ཡང་འགོ་ནི་གུང་སེང་ཅིག་ཛ་དྲག་ཅིག་བྱུང་འདུག་ག་ལ། ཨི་བི་ཟ་དེ་ལིང་མ་ཆགས་འདུག་ག་ལ། ཁོ་རང་ཚོ་ཡི་དེ་བོ་ཌར་ཀྲོ་སི་བྱས་ལ་ཧ་ཅང་གི་དཀའ་ལས་ཁག་པོ་ཆགས་ཀྱི་འདུག་ཨ་ནི་འདི་ཐོག་ལ་སྐུ་མཁྱེན་ཡང་འགོ་ནི་རེ་བ་ཞིག་འདོན་གི་ཞུ་ཡ་ཡིན་པ་དེ་སྲིད་སྐྱོང་མཆོག་དང་། ད་ང་ཚོ་ཡུལ་སྐད་ཅིག་ག་རེ་ནར་སེས་མང་པོ་ཅིག་ཡོད་རེད། ཨ་ནི་ང་རང་ཚོ་we are the future growing population for the UK Tibetans རོགས་ཡེ་ལ་ལ་བཟོ་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ཁག་ཅིག་ད་རང་རེད། ང་ཡི་ད་ལྟ་IC་སྒང་འགྲོ་བསྡད་ཀྱི་ཡོད་རེད། རེད་བ། གནམ་གྲུ་ཐང་ལ་གི་ད་ད་ལྟ་ང་ལ་ད་རོགས་བྱེད་མཁན་འདྲ་བོ་ཞིག་ཡོད་རེད། རྒྱ་གར་གཞུང་གིས་མི་བཏང་གི་ཡོད་རེད། རྒྱལ་ཁབ་གཞན་པ་ཚོ་ནང་ལོགས་ལ་ང་བི་ཟ་འདི་པྲོ་སེས་འགྲོ་མ་དགོས་བྱས་འདུག་བྱེད་མཁན་ཡོད། ད་ལྟ་ཨིན་ཇི་ལུང་པ་ལ་ཡོད་མ་རེད་མ་གཏོགས་ཅིག་གིས། རྒྱལ་ཁབ་ཁག་ཅིག་ནང་ལ་ང་ཚོ་རོགས་བྱེད་མཁན་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། ད་དེ་མ་གཏོགས་ང་འདྲ་པོ་ཕྱིན་པ་ཡིན་ནའི་ཨི་བི་ཟ་ལ་ཕར་མཐུད་མ་ཐུབ་པ་ཡིན་ན་དཀའ་ངལ་གཅིག་པ་གཅིག་རྐྱང་རེད་བ། དེ་ཡིན་དུས་ང་ཚོ་བཙན་བྱོལ་བ་ཡིན་པའི་གི་དྲན་གསོ་འདྲ་པོ་ཅིག་ཡོང་གི་འདུག་ཟེར་ལབ་ཀྱི་ཡོད། ང་དང་པོ་བྱེད་ཀྱི་མེད་དེ། ཁ་ཤས་IC་མཐོང་མ་མྱོང་མཁན་ཚོ་དུས་ཚོད་འདིར་དགོས་ཀྱི་འདུག་ང་སྲིད་སྐྱོང་ཡིན། ཁྱོད་མགྱོགས་པོ་བྱེད་ཟེར་ལབ་པའི་གལ་ཡོད་མ་རེད། དེ་ཚོ་དགོས་པ་ཡིན་ནའི་དགོས་པ་རེད། ཁོ་རང་སྐད་ཆ་དྲི་བ་དེབ་དེ་ག་ནས་རེད། ག་འདྲས་རེད། ག་བ་ནས་རག་རེད། དེ་བཤད་ཡོང་དུས་བོད་དོན་སྐོར་ལ་འགྲེལ་བཤད་རྒྱག་ཡག་གི་གོ་སྐབས་ཅིག་ང་ཚོ་དེ་སྡུག་ས་ནས་མ་བལྟ་བ་བྱས་བཟང་ས་ནས་བལྟས་པ་ཡིན་ན་བོད་དོན་གྱི་འགྲེལ་བཤད་རྒྱག་ཡག་གོ་སྐབས་ཅིག་ཡོང་གི་འདུག་ཟེར་ནས་བཟང་ས་ནས་འདུག་ཅིག་ལྟ་གི་ཡོད་རེད། ད་སྡུག་ས་ནས་ལྟ་བསྡད་པ་ཡིན་ན་དཀའ་ངལ་འཕྲད་ཀྱི་འདུག་དཀའ་ངལ་འཕྲད་ཀྱི་འདུག་ལབ་གཅིག་པོ་ལྟ་བསྡད་ཡ་རེད་བ། འོ་འདུག་ཟེར་དུས་ཙམ་པ་ནས་ཡང་ཨ་ནི་ད་ཨི་བི་ཟ་དང་ལིང་བྱེད་དགོས། དཔེར་ན་ད་ལྟ་ང་ཕར་ཚུར་འགྲོ་བའི་སྐབས་འདྲ་བོ་ཕྱིན་པ་ཡིན་ནའི་ཨེར་པོར་ཊི་ལ་ཨེར་ལའིན་ཚོ་ཡིན་གཅིག་མིན་གཅིག་འགྲོ་དགོས་རེད་མ་གཏོགས་ཅིག་གི་ཅེག་ཨིན་བྱེད་ཐུབ་ཀྱི་ཡོད་མ་རེད། ཁ་སང་ང་ཚོ་IC་དེ་ཨི་ལེག་ཊོ་ནི་ཀ་ལི་ངོས་འཛིན་བྱེད་ཀྱི་མི་འདུག་བ། སྤྱི་བཏང་གི་པར་རྒྱག་ཡ་ད་དེ་ཚོ་ད་ཡོང་གི་ཡོད་རེད་མ་གཏོགས་ཅིག་གི་ད་དེ་ཚོ་ཕྲན་ཁ་ཡིན་ནའི་ཡང་རིམ་པས་རིམ་པས་ང་ཚོ་རྒྱ་གར་གཞུང་ལ་ཞུ་གི་ཞུ་གི་ཞུ་གི་བྱས་བྱས་ཡང་ཅིག་IC་ཡིན་པ་ཡིན་ནའི་ཁོ་ཡང་ཅིག་ཌི་ཇི་ཊ་ལི་ངོས་འཛིན་བྱས་ཡོད་པ་དེ་འདྲའི་ག་ལེ་ག་ལེ་ཅིག་བཟོ་ཐུབ་ཡ་དེ་ལྟ་ན་མ་གཏོགས་རྒྱ་གར་གཞུང་ལམ་སང་བྱེད་རོགས་བྱེད་ཀྱི་མ་རེད་ད། གནད་དོན་གཅིག་ལ་ཐེངས་མ་མང་པོ་ཞུ་གར་འགྲོ་དགོས་རེད། ཐེངས་མ་མང་པོ་ཞུ་གར་འགྲོ་དགོས་རེད། གཞི་ནས་ད་ང་ཚོས་ཐབས་ཤེས་བྱེད་ཀྱི་ཡིན་ཐབས་ཤེས་བྱེད་ཀྱི་ཡིན་དེ་ལོ་ལོ་འགོར་འགྲོ་དགོས་རེད། དེ་ཡིན་ནའི་ཁོ་རིམ་པ་རིམ་པ་འདྲ་པོ་ཅིག་ག་ལེ་ག་ལེ་ཡོང་བསྡད་ཀྱི་རེད། འདི་ཚོ་ལས་ཡང་ཨི་བི་ཟ་མཉམ་དུ་ལིང་བྱེད་ཡག་གི་ཐབས་ཤེས་འདྲ་པོ་ཡོད་ན་མེད་ན། རྒྱ་གར་གཞུང་ངོས་ནས་བསམ་བློ་འདྲ་པོ་ག་འདྲ་རེད་འདུག་དེ་ཚོ་ཚང་མ་ང་ཚོ་སྐད་ཆ་དྲིས་བྱས། ད་ད་རིང་འདི་ང་སྐད་ཆ་དང་པོ་ཡིན། གནས་ཚུལ་ཐེངས་མ་དང་པོ་ཁོ་དེ་ཡིན་ཙང་ཡང་དེ་ཚོ་ཕྲན་ཁ་དེ་ང་ཚོ་ཅིག་བྱེད་ཐུབ་ཡ་འདུག་མི་འདུག་ཡང་ཁ་ཤས་ཀྱིས་འདི་བ་ཚུར་སླེབས་ཤིག་ཊེ་རེ་ཝལ་ཌོ་ཀུ་མེན་ཊི་ལ་དཀའ་ངལ་མ་རག་ནས་བི་ཟ་མ་རག་ནས་ཡང་ང་ཚོ་རྩ་ལ་ཞུ་ག་ཡོང་བསྡད་ཀྱི་འདུག་བ། ད་དེ་ཚོ་ཕྲན་ཁ་དེ་ང་ཚོ་མཚམས་མཚམས་བོད་པ་ལ་ཚང་མ་དགོས་ཀྱི་འདུག་བ། ཁོང་སྲིད་ཞུ་བཀྲ་ཤིས་བདེ་ལེགས། ངའི་མིང་ཡིན་ཡིན་ཡོད། ང་དེ་ལོན་ཌོན་ལ་2005་ནས་པ་ཡིན། ཨ་ནི་ངེད་ཀྱི་དྲི་བ་དེ་ལྷག་དཀར་དང་འབྲེལ་བ་ཡོད་ཞིག་ཆགས་འདུག་ང་ག་རེ་ཞུ་ཡིན་ཟེར་ན། ད་ལྟ་2009་ལ་ད་ལྟ་ལོན་ཌོན་ལ་གསུམ་བཅུའི་དུས་དྲན་སྐབས་ཅིག་ལ་ད་ནི་ལོན་ཌོན་ལ་བཞུགས་མཁན་ཚང་མ་མཁྱེན་གྱི་ཡོད་རེད། ད་ལྟ་གསུམ་བཅུའི་དུས་དྲན་སྐབས་ཨིན་ཇི་རྨོ་མོ་ལགས་ཅིག་གིས་ང་ཚོ་དེ་ལ་Wednesday Vigil་ལབ་ནས་རྟག་པར་རྒྱ་མི་གཞུང་ཚབ་སྒོ་འགྲམ་ལ་ཚུགས་ཀྱི་ཡོད་རེད། ཨ་ནི་དེ་ལ་ང་ཚོ་བོད་པ་མང་ཉུང་ལ་ཅིག་ཕེབས་ན་ཕེབས་ཐུབ་ན་ཡག་པོ་འདུག་ད་ལྟ་དེར་གསུམ་བཅུའི་དུས་དྲན་ལ་བོད་པ་དཔེ་མང་པོ་ཕེབས་ཤག་དེ་ནང་ནས་མང་ཉུང་མི་ཡང་ཅིག་ཕེབས་པ་ཡིན་ན་ཨ་ནི་ང་ཚོ་ལ་དཔེ་དེ་སྟབས་བདེ་པོ་འགྲོ་བྱས། ཨ་ནི་དུས་རྒྱུན་གསར་འགོད་པ་དང་དེ་འདྲ་མང་པོ་ཕེབས་དུས་ཨ་ནི་ཁྱེད་ཚོ་ཨིན་ཇི་རྐྱང་མ་རེད་བོད་པ་ག་པར་ཟེར་ན་དེ་འདྲ་མོ་རང་གིས་རེ་སྐུལ་འདྲ་བྱེད་དུས་ཨ་ནི་འདི་སྐབས་ལ། ང་རང་ལ་སེམས་ཚོར་བྱུང་བ་མེད་ཅིང་གཞན་པ་ལ་ཡང་སེམས་ཚོར་བྱུང་ཡོད་པའི་བསམ་གྱི་འདུག་པ། ཨ་ནི་དེ་ནས་བྱས་ནས་ང་རང་2009་ནས་ཡང་ད་ང་བོད་པ་ཡིན་པ་ཅིག་ཆགས་ནས་ཨ་ནི་ཞུ་དངོས་གནས་འགྲིག་སོང་། ད་འདུག་དེ་ན་འགྲིག་མི་འདུག་བསམ་ནས་སེམས་པ་ལ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་དུས་ཨ་ནི་ང་ད་ལྟ་བར་དུ་2009་ནས་ད་ལྟ་བར་དུ་མུ་མཐུད་ནས་འགྲོ་འགྲོ་བར་འགྲོ་གི་ཡིན་ས་ལ་བ་ད་བ། ཨ་ནི་དྲི་བ་དེ་ག་རེ་ཞུ་བ་ཡིན་ན། ད་ངེད་ཀྱི་ངོ་ཤེས་པ་དང་བྱམས་པོ་འདི་འདྲའི་ཁ་ཤས་ཅིག་གིས་ག་རེ་ལབ་སོང་ན། ང་ཚོ་དབུ་མའི་ལམ་འཛུགས་ཡོད་རེད། དབུ་མའི་ལམ་འཛུགས་རྒྱུ་ཁྱེད་རང་ངོ་རྒོལ་རྒྱ་མི་གཞུང་ཚབ་སྒོ་འགྲམ་ལ་ཨ་ནི་ཞི་བའི་ཁྲོམ་སྐོར་འགྲོ་ན་འགྲིག་གི་ཡོད་ན་ག་འདྲ་ཡིན་ན། གཅིག་ལ་རྒྱལ་བ་རིན་པོ་ཆེ་གི་ངོ་རྒོལ་དེ་འདྲ་ག་ལ་ངོ་རྒོལ་རྒྱག་པ་དང་དེ་འདྲ་ཞིག་མཉེས་པོ་གནང་གི་ཡོད་མ་རེད། འོ་དེ་འདྲ་དེ་འདྲ་གསུང་མཁན་བྱུང་སོང་ན། དེ་འདྲ་གསུང་དུས་ཨ་ནི་ང་རང་སྟབས་མཚམས་མཚམས་ཏེ། ལྷག་དཀར་ལ་འགྲོ་དུས་ཏེས་མ་བདེ་བ་འགྲོ་ཞིག་འདི་འགྲོ་ཆེ་བ་དང་ཁོང་ལ་ང་ལྷག་དཀར་ལ་ད་ང་རང་གཅིག་འགྲོ་ཡ་གི་དམ་བཅའ་འགྲོ་ད་འདི་འདི་དམིགས་བསལ་གྱི་བཞག་མེད། ད་ང་རང་ག་ཚོད་འགྲོ་ཐུབ་ཐུབ་ཀྱི་འགྲོ་ཡ་གི་དེ་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་ང་འདི་ལྷག་དཀར་ལ་འགྲོ་ན་འགྲིག་གི་ཡོད་ན་འགྲིག་མི་འདུག་དེ་ཁོང་ལ་དྲི་བ་འོ་དེ་ཡིན། ཁོང་ཚོ་འདི་གསུངས་རེད། ང་དེ་བོ་བཤད་ར་མེད། ད་ད་ལྟ་དབྱིན་ཡིན་ལ་ཁོ་རང་གསུང་ཡ་འདི་གཟའ་ལྷག་པའི་ཉིན་མོ་འདི་ལས་འགུལ་སྤེལ་ཡ་དེ། རྒྱ་ནག་གཞུང་ཚབ་ཀྱི་མདུན་ནས་ཡང་ལས་འགུལ་སྤེལ་ཡ་དེ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་མང་ཚོགས་ཀྱི་ཡང་ཅིག་དབུ་མ་དང་མཐུན་དང་མ་མཐུན་དང་སྐུ་མདུན་གྱི་དགོངས་པ་དང་མཐུན་དང་མ་མཐུན་དེ་འདྲ་ཅིག་གི་ཐོག་ནས་ཁྱེད་རང་ལས་འགུལ་སྤེལ་བའི་སྐབས་ལ་བློ་མི་བདེ་ཡ་ཞིག་ཡོང་གི་འདུག་གསུང་གི་འདུག་བ། འདི་མང་གཙོའི་ལམ་སྲོལ་གྱི་ཐོག་ནས་ཞི་བའི་ཐོག་ནས་རྒྱལ་ཁབ་འདི་གི་ཁྲིམས་དང་མཐུན་པའི་ལས་ཀ་ག་རེ་བྱས་པ་ཡིན་ན་ཆོག་གི་ཡོད་རེད། རྒྱ་ནག་གཞུང་ཚབ་ཀྱི་མདུན་ནས་ཡང་ངོ་རྒོལ་བྱེད་ཀྱི་ཡིན་ནའི་འཚེ་བ་མེད་པའི་ཐོག་ནས་ལས་ཀ་བྱེད། ལུང་པ་འདི་གི་ཡུལ་ཁྲིམས་དང་མ་འགལ་བ་བྱས་ནས་ལས་ཀ་བྱས་པ་ཡིན་ན་མི་རྒྱ་ནག་གཞུང་ལ་ཡང་སོ་སོ་སོ་གི་མ་འདོད་པའི་གི་རྣམ་པ་དེ་སྟོན་ཆོག་གི་རེད་མ་གཏོགས་ཅིག་གིས་དེ་སྟོན་མ་ཆོག་ཡ་དང་འདི་ལ་ཡང་དོགས་པ་བྱེད་དགོས་ཡ་དང་དེ་འདྲའི་གི་གནས་སྟངས་དེ་འདྲ་གང་མ་རེད། འདི་བྱས་པའི་རྒྱུ་མཚན་ལ་བརྟེན་ནས་དབུ་མའི་ལམ་འགལ་ཟླ་འགྲོ་གི་ཡོད་པ་དེ་ཁྱབ་པ་མ་རེད། རེད་བ། དེ་ཡིན་དུས་ཙམ་པ་ཁྱེད་རང་ཐུགས་དོགས་གནང་དགོས་ཀྱི་མ་རེད། ཁྱེད་རང་ད་ལྟ་གནང་བསྡད་ཡ་དེ་གི་དེ་མུ་མཐུད་ནས་གནང་། ཨ་ནི་སོ་སོ་སོའི་སེམས་ཤུགས་དེ་མ་ཆག་བྱས། ངས་དུས་རྒྱུན་དུ་ནས་ཞུ་བསྡད་ཡ་དེ་རེད། ང་ཚོ་ག་འདྲ་ཁྱེད་རང་དེ་གནང་གི་ཡོད་རེད། ཡང་ལུང་པ་ཁ་ཤས་ནང་ལོགས་ལ་ཡ་དངོས་གནས་ངོ་ཚ་དགོས་ཡ་འདྲ་ཞིག་འདུག་བ། བོད་པའི་དོན་དག་ལ་ཡ་མགོ་སེར་དེ་གི་དེ་ཉི་མ་རྟག་པར་རེ་ཞིག་སྐད་རྒྱག་ག་འགྲོ་ཡ་བཟོ་ཞིག་ཡོད་བསྡད་པ་ཟེར། ཨ་ནི་བོད་པ་དེ་གི་དེ་ཕར་འཇམ་ཏིང་ཏིང་བཟོ་རེ་བསྡད་ན་འགྲིག་གི་ཡོད་བཟོ་རེ་ཞིག་ དེ་ཡོང་གི་མ་རེད་བ། ང་ཚོ་བོད་པའི་འཐབ་རྩོད་དེ་བོད་པས་ཀྱི་སྣེ་ཁྲིད་བྱས་འགྲོ་དགོས་རེད་མ་གཏོགས་ཅིག་གིས་ཨ་ནི་གཞན་པ་གི་སྣེ་ཁྲིད་བྱས་ང་འདི་རྐུབ་ལ་རྒྱུག་གི་ཡིན་ཟེར་ཟེར་བ་དེ་བྱས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་སྔས་མ་ཡིན་ན་བོད་པ་ཉུང་བའི་སྐབས་ལ་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཡོད་རེད། ད་བོད་པ་མང་རུ་འགྲོ་དུས་ཙམ་པ་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཉུང་རུ་ཉུང་རུ་ཉུང་རུ་འགྲོ་བ་རེད། ད་དབྱིན་ཇིའི་ནང་ལོགས་ལ་ད་ལྟ་Tibet Watch དང་Free Tibet Campaign དང་དེ་ཚོ་ཏོག་ཙམ་ལྷག་བསྡད་ཡོད་རེད་མ་གཏོགས་ཅིག་གིས་གཞན་པ་ད་ICT དང་དེ་ཚོ་ལྷག་བསྡད་ཡོད་རེད་མ་གཏོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་མར་ཉུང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 ་འགྲོ་གི་འདུག་བ། དེ་ཡིན་དུས་དངོས་གནས་བྱས་ན་བོད་པ་མང་འགྲོ་སོང་ན་མི་རེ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 ་གྲོགས་པོ་ལྔ་ལྔ་ཁྲིད་ཤོག་ལབ་ན་ཁྲིད་ཆོག་གི་རེད་བ། སོ་སོ་ལས་ཀ་བྱེད་རོགས་དང་དེ་ཚོ་བྱས་པ་ཡིན་ན་སྔས་མ་ནས་མང་རུ་འགྲོ་དགོས་ཡ་སུ་རུ་བྱེད་ཡོད་དེ། ཡིན་ནའི་འདི་ལྡོག་ཕྱོགས་ཆགས་ཡོང་གི་འདུག་ད་འདི་ཁོ་ག་རེ་ཟེར་དགོས་རེད། ང་ཚོའི་གནས་སྟངས་འདི་ཞིམ་པོ་གི་ངོ་བོ་ཅིག་ལ་ལྟ་ན་འགྲིག་གི་རེད་དེ། ཡིན་ནའི་བོད་པ་ལས་འགན་འཁྱེར་བསྡད་མཁན་དེ་གས་འདི་སེམས་ཤུགས་བཅག་ཡ་བྱས་པ་ཡིན་ན་ཆོག་ཟེར་ཡ་མ་རེད། སོ་སོའི་བྱས་མ་ཐུབ་བྱས་མི་འགན་འཁྱེར་བསྡད་མཁན་ཚོའི་སེམས་ཤུགས་བཅག་ཡ་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ནས། དེ་གཅིག་རེད། ཁྱེད་རང་གང་ལྟར་འཚེ་བ་མེད་པ་བྱས་རེད་བ། ཨ་ནི་ཡུལ་ཁྲིམས་དང་མཐུན་པའི་ག་རེ་བྱས་པ་ཡིན་ནའི་འདི་ལ་ཡང་བློ་དོགས་གནང་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་དེ་གསལ་པོ་བྱས་ནས་ཞུས་ན་བསམ་སོང་། ལགས་སོ། བཀྲ་ཤིས་བདེ་ལེགས། ངའི་མིང་འཇམ་དབྱངས་ཡིན། ངའི་དྲི་བ་དེ་ག་རེ་ཡིན་ལབ་ན་ད་ལྟ་དེ་དགོང་མོ་ཨ་མ་སོང་ཆེ་མ་དང་ནང་ལ་ཡང་ཤིས་ཙང་སྐོར་དེ་ཞིག་གསུངས་གནང་འདུག་དེ་གལ་ཆེན་པོ་ཡིན་པ་དང་། ཨ་ནི་དེ་རྒྱ་མི་ང་ཚོ་ཊི་བེཊ་ལ་དེ་མེད་པ་ཆགས་དེ་ལ་དང་དྲི་བ་དེ་གང་ཡིན་ཏེ། ཨ་ནི་ང་ཚོ་བོད་གཞུང་གི་དྲ་རྒྱ་ནང་ནས་རྒྱ་མི་ད་ཝང་ཀྲན་སྐོར་རྒྱ་ཡིག་བྲིས་རྒྱུ་དེ་ལ་ད་ལྟ་མུ་མཐུད་དུ་ཨ་ནི་ཤིས་ཙང་དེ་མི་གཅིག་བྲིས་བཞག་འདུག་རྒྱ་ཡིག་ཚིག་དེ་དེ་ནས་བེད་སྤྱོད་མང་པོ་ཅིག་བཏང་བཞག་འདུག་ཨ་ནི་མིང་དེ་ནི་བརྗེ་པོ་ཐེབས་བཞག་རེད་བ། ཨ་ནི་ཡིན་ནའི་ད་ལྟ་གི་དེ་རྒྱུ་མཚན་འོག་ནས་བྲིས་སོང་ན་ཚང་མ་ཤིས་ཙང་ཤིས་ཙང་ཤིས་ཙང་བྲིས་བཞག་འདུག་དེ་ག་རེ་རེད་ཟེར་ན། བོད་ནང་ནས་ཨ་ནི་འོད་ཟེར་ལགས་ཡོད་རེད། འོད་ཟེར་ལགས་ལ་ངོ་མ་དེ་ང་ཚོ་བོད་གཞུང་གི་དྲ་རྒྱ་ནང་ནས་ཨ་ནི་ཚིག་དེ་ཚོ་ཐུག་གོ་ཚེ་དེ་རྒྱ་ཡིག་གི་ཚིག་ཅིག་ཡོད་རེད་བ། ཨ་ནི་དེ་བྲིས་ན་ཡག་པོ་འདུག་ཟེར་གྱི་གསུངས་ཡོད་རེད། ད་ལྟ་ང་ཚོ་འདི་ནས་ཁྲོ་མ་ཡོད་རྒྱུ་རྒྱ་མི་ཤོག་ཀྱང་ལ་ཡོད་རེད། པྲོ་ཕེ་སར་ཅིག་ཨ་ནི་ཁོ་རང་ངོས་ནས་ཡིན་ན་ཡང་ཁ་ཉིན་དེ་རིང་ཅིག་ཕྱི་རྒྱལ་དུ་འགྲོ་བ་དེ་ཐོག་ཅི་ལས་དེ་ཚིག་དེ་ཐེ་ཝན་ནས་ཅིག་བཏང་ཡོད་རེད། ཨ་ནི་ང་ཚོ་བོད་ལྗོངས་ལ་ངོས་ནས་ད་ད་ལྟ་འགྱུར་བ་ཐེབས་ཀྱི་ཡོད་རེད། ང་ཚོ་ངོས་ནས་ཡང་དེ་ག་དེ་ཕྱི་ཕྱོགས་འགྲོ་གི་མི་འགྲོ་ཟེར་གྱི་འདུག་ཨ་ནི་འདི་ལ་ཨ་ནི་དགོངས་ཚུལ་གསུངས་ན་ཆོག་ཞིག་ཨ་ཞིག་དེ་ཞིག་འཇམ་དབྱངས་ལགས་ཀྱིས་ཤིས་ཙང་ཟེར་ཡ་དེ་སྐོར་དེ་རེད། ད་ང་ཚོ་འདི་སྐོར་ལ་གོ་བསྡུར་མང་པོ་བྱུང་བྱས་ཕྱི་དྲིལ་ལས་ཁུངས་ཀྱིས་རབ་དང་རིམ་པ་ཚོགས་འདུ་མང་པོ་ཚོགས། རྒྱ་སྐད་ཤེས་མཁན་དང་ཐེ་ཝན་ལ་ཚོགས་འདུ་ཚོགས་པ་རེད། ཨ་ནི་འདིའི་རྗེས་ཚུར་ཡོང་རྗེས་རྡ་རམ་ས་ལ་ཚོགས་འདུ་ཚོགས་རྗེས་ད་སྔས་མ་ཤིས་ཙང་ཟེར་ཡ་གི་རྒྱ་ཡིག་ཐོག་ནས་ཡོད་བསྡད་པའི་གི་དྲ་རྒྱའི་གི་མིང་འདི་འགྱུར་བ་བཏང་ཚར་བ་རེད། ད་ཡིན་ནའི་ད་དུང་གི་ད་ཤིས་ཙང་རྩ་བ་ཉིད་ནས་བེད་སྤྱོད་མ་བཏང་བྱས་ཐུ་གུ་བཏགས་དགོས་ཀྱི་ཡོད་ནའི་རེད། ག་རེ་བཏགས་དགོས་ཀྱི་ཡོད་ནའི་དེ་འདྲ་ཞིག་བཏང་བ་ཡིན་ན་ཨ་ནི་འདི་རྒྱུན་ཞིག་གི་རིང་ག་ལ་ཕར་ཕྱོགས་ཀློག་པ་པོ་དེ་ཚོ་གི་རྒྱུས་ལོན་བྱེད་ཡ་གི་དུས་ཚོད་ཅིག་ཏན་ཏན་དགོས་ཀྱི་རེད་བསམ་གྱི་འདུག་འདི་འགྱུར་བ་ཕྱིན་པ་དེ། དེ་མ་གཏོགས་ཅིག་གིས་གཞན་པ་ང་ཚོ་དེ་ཤིས་ཙང་དོན་དག་ལ་སྔས་མ་སྤྱི་འཐུས་གཅིག་དང་ལས་བྱེད་གཅིག་མུར་རྫོགས་ཞུ་རེས་མཛད་ཚར་བ། 1995ནང་ལོགས་ལ། ད་ལྟ་གཅིག་ཡི་གེ་ཡོད་རེད་རྡ་རམ་ས་ལ་ལ། འོ་འདུག་བྱས་ནས་གནས་ཚུལ་མང་པོ་ཐུག་ཚར་རེད། ད་འདི་ཚོ་ཆ་ང་འདི་མང་པོ་ཅིག་བལྟ་དགོས་ཀྱི་འདུག་ཕྱོགས་ཡོངས་ནས་མང་པོ་ཅིག་བལྟ་དགོས་ཀྱི་ཡོད་དུས་ཨ་ནི་ཕྱི་དྲིལ་ལས་ཁུངས་ནས་འདི་སྒང་ལ་ཐུགས་སྣང་གནང་དང་གནང་བཞིན་པ་དང་ད་ལྟ་ཡིན་ནའི་དྲ་རྒྱ་འདི་ཚོ་ནང་ལོགས་ལ་ད་ང་ཚོ་ང་དང་ང་འདྲ་བོ་དེ་འདྲ་ཡིན་ནའི་རྒྱ་སྐད་ཤེས་ཀྱི་ཡོད་མ་གང་བྲིས་ཡོད་མེད་ཧ་གོ་མ་རེད་བ། ཨ་ནི་འདི་ཤེས་མཁན་ཚོས་ཀློག་བྱས་ཡར་དེ་ནང་ལ་འགྲིག་མ་འགྲིག་འདྲ་བོ་དེ་འདྲ་ཡོང་གི་ཡོད་ན་འདི་ཚོ། ད་ལྟ་དེ་འདྲའི་ཚོགས་འདུ་ནང་ལ་གསུངས་པ་གཅིག་རེད་དེ། ད་ད་ཁྱེད་རང་གསུངས་པའི་སོང་ཙང་ངས་ཐོ་བརྒྱབ་བཞག་ཡོད། ཡང་ང་ཚོ་ཕྱི་དྲིལ་ལས་ཁུངས་ཡར་ཕྱིན་ཡང་འདི་ལ་ཡང་ག་འདྲ་འདྲ་བྱས་འདུག་དེ་བསམ་བཏང་ཡང་ཁྱད་པར་བྱུང་གི་རེད། དེ་ཚོ་གནད་དོན་དེ་ཚོ་སྲིད་སྐྱོང་མར་ཡོང་ཡ་དང་འདི་འདྲ་གི་དུས་ཚོད་ལ་སྒུག་དགོས་མ་རེད། དེ་ག་དུས་ཡིན་ནའི་སོ་སོ་ལ་དོ་སྣང་བྱུང་པ་ཡིན་ན་ཨ་ནི་ཡི་གེ་ཅིག་བྲིས་ཡང་བྲིས། ཨ་ནི་ང་ཚོས་བདག་པོ་རྒྱག་ཐུབ་ཡ་ཡིན་ན་རྒྱག་ཡ་རེད། ཨ་ནི་ཚང་མ་ལོག་ན་ང་ཚོས་བདག་པོ་རྒྱག་ཐུབ་ཀྱི་མ་རེད། འདི་གནས་སྟངས་འདུག་ལས་ང་ཚོས་དགེ་དང་སྐྱོན་དེ་ཚོ་གནས་སྟངས་མང་པོ་ལྟ་དགོས་པ་རེད་བ། འོ་འདི་འདྲ་ཅིག་རེད། ངའི་མིང་ཐུབ་བསྟན་འཇམ་དཔལ་ཡིན། ངས་ང་ཚོ་དྲི་བ་མདོར་བསྡུས་ཅིག་རྒྱ་གར་དང་བོད་ཀྱི་ས་མཚམས་སྐོར་ལ་ཡིན། ད་ལྟ་རྩ་བའི་ད་ལྟ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཡ་དབུ་མའི་ལམ་གྱི་ལངས་ཕྱོགས་ཀྱི་ཐོག་ནས་ཡ་ལྟ་བ་ཅིག་ཟིན་བཞིན་པ་རེད། དེ་ཡི་ལྟ་བྱེད་ཀྱི་མཐའ་གཉིས་དང་བྲལ་བའི་དབུས་ན་གནས་པ་ཅིག་གང་ལངས་ཕྱོགས་འདི་གང་འགྲོ་དུས་ཙམ་པ་ལ་ས་མཚམས་དང་འབྲེལ་བ་ཡོད་པའི་ཆགས་ཐུབ། རྒྱུ་མཚན་ག་རེ་ཟེར་ན་ད་ལྟའི་དཔེར་ན་རྒྱ་གར་ས་མཚམས་ཉེ་འཁོར་གྱི་ནང་ནས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གིས་ག་དུས་ཡིན་ན་ཨ་ནི་ང་བོད་ཀྱི་ས་མཚམས་དང་འབྲེལ་བ་ཡོད་པ་མ་གཏོགས་ཨ་ནི་རྒྱ་མིའི་ས་མཚམས་དང་འབྲེལ་བ་མེད། ག་དུས་ཡིན་ན་ད་ལྟའི་གནས་སྐབས་གསུངས་དང་གསུང་བཞིན་པ་རེད། འདི་གསུང་བཞིན་པ་ཡིན་པའི་སྐབས་ལ་ཡང་ད་ལྟའི་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ལངས་ཕྱོགས་ཀྱི་ཐོག་ནས་ཡང་ཨ་ནི་འདི་གི་བསམ་ཚུལ་དང་དགོངས་ཚུལ་བཅས། དེ་ནས་ཨ་ནི་ཅིག་ཕ་གི་ད་ལྟ་ ད་ལྟ་དྲི་བ་གཉིས་པ་དེ་ཨ་ནི་རྒྱ་གར་ནང་གི་རྒྱ་གར་དང་ཨ་ནི་རྒྱ་ནག་བོད་ས་མཚམས་ཀྱི་གནད་དོན་གྱི་ཨ་ནི་ནང་ལ་ཡ་ཨ་ནི་ཅིག་ས་མཚམས་གནས་མཁན་གྱི་ནང་ལ་ཡ་མི་འབོར་མང་པོ་ཞིག་ཡོད། དེ་ཚོ་ནང་ལ་ཡ་ཨ་ནི་ཨ་གི་ཤུགས་རྐྱེན་འདྲ་བོ་ཅིག་ག་འདྲས་ཐེབས་ཀྱི་ཡོད་ན། དེ་ནས་གསུམ་པ་དེ་ཨ་ནི་རྒྱ་དཀར་ནག་གཉིས་དང་ཨ་ནི་བོད་པའི་ས་མཚམས་ཀྱི་གནས་སྟངས་མེག་མོན་ལའིན་གྱི་ཐིག་ལེན་གྱི་ཨ་ནི་ཇི་ལྟར་གྱི་ནུས་པ་ག་འདྲས་ཐོན་གྱི་ཡོད་ན་ཟེར་བ་དེ་ཡིན། དེ་ཐུགས་རྗེ་གནང་། ཐུབ་བསྟན་བྱམས་པ་ལགས་ཀྱིས་གསུང་ཡས་ནང་ལ་རྒྱ་གར་དང་ད་ལྟ་བོད་ཀྱི་ས་མཚམས་འདི་རེད། ཨ་ནི་ཨ་རུ་ན་ཅལ་ཆིཕ་མི་ནི་སི་ཊར་པད་མ་མཁའ་འགྲོ་ཁོ་རང་གཉིས་ཀྱིས་ད་ཁོ་རང་གཅིག་པུ་འགྲོ་གི་རེད། རྒྱ་གར་ཆབ་སྲིད་པ་ནང་ལོགས་ནས། ཨ་ནི་མངའ་སྡེའི་སྤྱི་ཁྱབ་བློན་ཆེན་གཅིག་གིས་ང་ཚོ་བོད་མཉམ་དུ་ས་མཚམས་ཡོད་མ་གཏོགས་གཅིག་གིས་རྒྱ་ནག་མཉམ་དུ་ས་མཚམས་རྩ་བ་ཉིད་ནས་མེད་ཟེར་ནས་ཁོ་རང་ལངས་ཕྱོགས་ད་ག་རང་འཁྱེར་གྱི་ཡོད། ད་འདི་རྒྱ་གར་ནང་ལོགས་ལ་ཡང་སྤྱི་ཁྱབ་བློན་ཆེན་གཞན་པ་འཁྱེར་མཁན་ཚོ་ཕལ་ཆེར་ད་གོ་མ་མྱོང་རེད་བཟོ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ལ་ཡང་ཁོ་རང་གི་གསུང་བཤད་པ་དེ་ཚོ་ང་ཚོ་རྩ་ཆེན་པོ་བརྩི་གི་ཡོད་ལ། ཨ་ནི་ཁོ་རང་གཅིག་ནས་རྒྱལ་བ་རིན་པོ་ཆེ་ལ་དད་པ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཙམ་པ་ཁོ་རང་པཱ་ལགས་ནས་བྱས་ནས་ད་ལྟ་ཁོ་རང་བར་དུ་ང་ཚོར་རོགས་ཞེ་པོ་ཡག་པོ་བྱེད་ཀྱི་བསྡད་པ་རེད། ཉེ་ཆར་ང་ཕ་གི་ཨ་རུ་ན་ཅལ་ཕྱིན་པའི་སྐབས་ལ་ཁོ་ཚོའི་གཞུང་འབྲེལ་གྱི་ད་ཅིག་ང་ཚོར་སྣེ་བསུ་ལེན་ཚང་མ་ཅིག་བྱེད་ཀྱི་ཡོད་རེད། མཐུན་རྐྱེན་ཚང་མ་སྦྱར་གྱི་ཡོད་རེད། འདི་སྦྱར་བ་ཙམ་དུ་མ་ཡིན་པའི་གི་ཉི་མ་གཅིག་ཚོགས་འདུ་ཅིག་གོ་སྒྲིག་ཞུས་ནས་དེའི་ཉི་མ་ཉིན་གང་མངའ་སྡེ་སྤྱི་ཁྱབ་བློན་ཆེན་ང་ཚོ་མཉམ་དུ་བསྡད་པ་རེད། དགོང་དག་གསོལ་ཚིགས་བར་དུ་ཅིག་ད་ལྟ་གསོལ་ཚིགས་དེ་ཆུ་ཚོད་10་པ་གྲུབ་དུས་ཙམ་པ་སྔ་པོ་ཞེ་པོ་ཚར་སོང་ཨ་ཟེར་གྱི་འདུག་འདུག་བྱས་ནས་དུས་ཚོད་བཏང་ནས་དངོས་གནས་ཁོ་རང་བོད་པ་ལ་ཤ་ཚ་བྱས་བྱས་ཨ་ནི་ད་ལྟ་བར་དུ་ཅིག་ང་ཚོ་ཆིཕ་མི་ནི་སི་ཊར་བྱུང་མ་མྱོང་བ་ཅིག་བྱུང་ཤག་བྱུང་རེད་ཟེར་ལབ་པ་ཡིན་ནའི་འགྲིག་གི་ཡོད་རེད། འདི་ཚོགས་འདུ་ནང་ལ་བསྡད་པ་ཙམ་དུ་མ་ཡིན་པའི་གི་ཨ་རུ་ན་ཅལ་ནང་ང་ཚོ་དཀའ་ངལ་ཆེ་ཤོས་ཅིག་ག་རེ་རེད་ཟེར་ན་བོད་པ་བཙན་བྱོལ་བ་ལ་ལྟ་སྟངས་ཅིག་ཡོད་རེད། ཨ་མི་རི་ཀ་ས་ཨ་རུ་ན་ཅལ་གྱི་འདིའི་ནང་ནས་ལྷག་པར་དུ་ཨབ་སུ་དེ་གཞོན་སྐྱེས་ཀྱི་སློབ་ཕྲུག་ཚོགས་པ་ཞིག་ཡོད་རེད། All Arunachal Students Union ཟེར་ཡ་ཞིག་ཁོང་ཚོའི་གི་ངོས་ནས་ཨ་ནི་བོད་པ་དེ་ག་དེ་སྐྱབས་བཅོལ་བ་བོད་ལ་ཕར་ལོག་རྒྱུ་ཟེར་ཡ་དེ་འདྲའི་གི་འཕྲེད་དར་འདྲ་བོ་དང་སྦྱར་ཡིག་དང་དེ་འདྲའི་གར་བྱས་ང་ཚོ་དཀའ་ངལ་འདྲ་བོ་དེ་འདྲ་སྔས་མ་འཕྲད་ཡོང་བ་རེད། ད་ཡིན་ནའི་ད་རིང་ཚོགས་འདུ་འདིའི་ནང་ལོགས་ལ་ཆིཕ་མི་ནི་སི་ཊར་ཁོ་རང་གིས་གསལ་པོ་ཞེ་པོ་ཞིག་ལབ་བྱས། བོད་པ་བཙན་བྱོལ་བ་དང་སྐྱབས་བཅོལ་བ་གཞན་པ་བང་ལ་དེ་ཤི་ནས་ཡོང་བསྡད་མཁན་དང་ཇག་མ་ཡོང་བསྡད་མཁན་དེ་ཚོ་འདྲ་གི་མ་རེད་ད། གནས་སྟངས་ཁོ་རང་ཁ་ཁ་རེད་བྱས་ནས་ཁོ་རང་གིས་འགྲེལ་བཤད་བརྒྱབ་ནས་ཨ་ནི་མ་གིའི་མང་ཚོགས་ནང་ལོགས་ལ་ཁ་གསལ་པོ་ག་ལ་གང་འཚམ་ཅིག་བྱུང་སོང་། ཨ་ནི་ངས་སྐད་ཆ་བཤད་པའི་སྐབས་ལ་བོད་ཀྱི་བྱུང་རབས་ད་རིང་ངས་དེ་འགྲེལ་བཤད་བརྒྱབ་པ་ནང་བཞིན་བྱས་ནས་བྱུང་རབས་ནས་བྱས་ནས་མར་གཅིག་བྱས་ན་ཁྱེད་རང་ཚོ་གསན་ཡོད་ཀྱི་རེད། ཞོགས་ཀས་དེ་ངས་ཨིན་ཇི་སྐད་བརྒྱབ་པ་ཡིན། ཉིན་གུང་རྒྱབ་དེ་ངས་ཧིན་དི་སྐད་ཆག་ཀྱོག་དེ་བརྒྱབ་པ་རེད། ད་ཡིན་ནའི་ཨ་རུ་ན་ཅལ་ལ་ཁུངས་འཁྱོལ་གྱི་འདུག་ཁོ་ཨེམ་པི་ཏ་པིར་གའོ་ཁོ་རང་ཡང་ཧིན་དི་སྐྱོ་པོ་འདྲ་ཅིག་ཡོད་རེད། ངས་ཁོ་ལ་ལབ་ཡོད། ཁྱོད་རང་ཧིན་དི་དེ་ཁུངས་འཁྱོལ་ཡོད་ན་ངས་དེ་ཁུངས་འཁྱོལ་ས་རེད་ཟེར་ལབ་ཡོད། ད་ངས་ཉིན་གུང་རྒྱབ་ལ་ཡང་ཧིན་དི་སྐད་ཐོག་ནས་ཁོ་ཚོ་སྐད་ཆ་བརྒྱབ་བྱས་ཨ་ནི་བི་ཇེ་ཀྲང་ཏི་གིས་དེ་དུས་སྐད་ཆ་བཤད་ཡོད་རེད། ཨ་ནི་དེའི་དགོང་དག་དེ་ཨབ་སུ་གི་ཚོགས་གཙོ་ཟུར་པ་ཞིག་ཡོད། ཁོ་རང་ང་ཐུག་ག་ཡོང་སོང་། ཐུག་ག་ཡོང་བྱས་ཆིཕ་མི་ནི་སི་ཊར་ང་ཚོ་གསོལ་ཚིགས་མ་བཏང་སྔོན་ལ་ཡ་ཐུག་ག་ཡོང་བྱས་ད་གནད་དོན་འདི་འདྲ་བོ་བྱས་ན་སྔས་མ་ནས་གཙང་མ་བཟོ་དགོས་ཡ་རེད་འདུག་བ། སྔས་མ་ནས་འདི་གསལ་པོ་བཟོ་ཡོད་ན་ཨ་ནི་ང་ཚོས་འདི་རེད་ད་བྱེད་ཀྱི་མ་རེད་བ་མདོག་མདོག་འདྲ་བོ་ཅིག་རེད་ཤག་ད་ཡིན་རྒྱུ་དོན་དག་ག་རེ་ལབ་འདུག་ཟེར་ན་ད་ང་ཚོ་བོད་པ་ལ་རྒྱབ་སྐྱོར་ཡོད། ཁོ་རང་སྒྲུང་བཤད་ཡོད་དུས་ཁོ་རང་གློ་བ་རེད་འདུག་བ། ཁོ་རང་གི་གློ་བ་སྤུན་ཀྱག་འདི་བོད་ཀྱི་ས་ཆ་ནང་འདུག་བ། འདི་ཁྱེད་རང་གི་ད་ལྟ་མེག་མོན་ལའིན་ཟེར་དྲི་བ་འདི་དང་འབྲེལ་བ་ཆགས་ཡོད། དེ་ཡིན་དུས་ཙམ་པ། ཨ་ནི། ཅི་ངས་ལབ་ཡིན། ཁྱེད་རང་སྤུན་ཀྱག་དེ་བོད་ནས་ཚུར་ཡོང་ན་ཨ་ནི་སྐྱབས་བཅོལ་བ་ཆགས་སོང་ཨ་ཟེར། ཁོ་ཡི་སྤུན་ཀྱག་ཡིན་པས་ཟེར་དུས་ཙམ་ཁོ་རྒྱ་མི་ཤོར་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ད་དེ་ཚོ་ང་ཚོ་ཕ་གིར་ཐེངས་རེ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 ་འགྲོ་དུས་ཙམ་པ་ལ་ཡ་པར་སེབ་ཤ་ནལ་ཆེན་ཇི་དེ་ང་ཚོ་ཅིག་ཡོང་ཐུབ་ན་ཨ་ནི་སྤྱི་ཚོགས་ཁོ་རང་ཡུལ་མི་མཉམ་དུ་ང་ཚོ་མཐུན་པོ་ཆགས་ཡ་དང་མ་འོངས་པ་ཡིན་ན་ཅིག་ལས་ཀ་བྱས་པ་ཡིན་ནའི་མཉམ་དུ་བྱེད་ཐུབ་ཡ་གི་གནས་སྟངས་འདྲ་བོ་ཅིག་འདུག་ཕྱིན་ཡོང་གི་ཡོད་རེད། འདི་ཡིན་དུས་ཙམ་པ་ད་ལྟ་ཨ་རུ་ན་ཅལ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་ཀྲུ་ཀྲིང་གི་བོད་པ་འདི་ག་དེ་གཏེར་མ་བཀོད་པ་འདི་ག་དེ་ཕྱེད་ཀ་དེ་བོད་ནང་ལྷག་བསྡད་ཡོད་རེད། ཕྱེད་ཀ་ཨ་རུ་ན་ཅལ་ནང་ཡོད་རེད། འདི་ག་དེ་ད་ལྟ་མེག་མོན་ལའིན་གྱིས་བཟོས་བཞག་ཡོད་རེད། 1914་ལོ་ལ་ཡ་ཨ་ནི་གསལ་བསྒྲགས་བརྒྱབ་པའི་རྗེས་ལ་ཨ་ནི་ཨ་རུ་ན་ཅལ་ནང་ལོགས་ལ་ཡ་མེག་མོན་ལའིན་གྱིས་ད་བོད་དང་རྒྱ་ནག་གི་ས་མཚམས་ནང་ནས། བསམ་གླིང་རྡོ་རྗེ་ཕག་མོའི་གི་གནས་ཕྱེད་ཀ་དེ་བོད་ནང་ཡོད་རེད། གནས་ཕྱེད་ཀ་དེ་རྒྱ་གར་ནང་ཡོད་རེད། འོ་འདུག་བྱས་ནས། ད་ལྟ་ཡིན་ནའི་ང་ཚོས་ད་ག་རང་ལབ་བསྡད་ཀྱི་ཡོད། རྒྱ་གར་དང་བོད་ཀྱི་ས་མཚམས་འདི་ཨ་ནི་མེག་མོན་ལའིན་གྱིས་གཏན་འབེབས་བྱས་ཡོད་དུས་ཙམ་པ་རྒྱ་གར་གཞུང་གི་ངོས་ནས་ཡིན་པ་ཡིན་ནའི་བོད་རང་བཙན་གྱི་གནས་བབ་འདི་ཡ་བསམ་བློ་བཏང་དགོས་ཡ་ཅིག་རང་བཞིན་གྱིས་ཆགས་བསྡད་ཡོད་པ་འདི་ལབ་བསྡད་ཀྱི་ཡོད་རེད། རྒྱ་གར་གཞུང་གི་ངོས་ནས་འདི་ངོས་ལེན་འདྲ་བོ་ཅིག་ཏུ་ཡོད་རེད། ཡིན་ནའི་ད་སྐད་ཤུགས་ཆེན་པོ་ཅིག་ནི་ལབ་ཀྱི་ཡོད་མ་རེད། ད་ལྟ་ཡིན་པ་ཡིན་ནའི་རྒྱ་གར་གཞུང་གིས་Indo-Tibetan Border Police། Indo-Tibetan Border Force ལབ་ནས་བཞག་ཡོད་རེད་མ་གཏོགས་ཅིག་གིས་འདི་Indo-China བཟོས་ཡོད་མ་རེད། འདི་གས་རྒྱ་གར་གཞུང་གིས་བོད་ཀྱི་ཐོག་ལ་བསམ་བློ་བཏང་སྟངས་ཀྱི་གནད་དོན་ཅིག་ཆགས་ཀྱི་ཡོད་རེད། རེད་བ། དེ་ཚོ་ཚང་མ་ལོག་ལྟ་ཤེས་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་མངོན་གསལ་དོད་པོ་དང་མངོན་གསལ་མེད་པ་ཚང་མ་ལོག་ང་ཚོ་ཤེས་ཐུབ་དགོས་ཀྱི་ཡོད་རེད། དེ་ཤེས་པ་ཡིན་ན་ཨ་ནི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དེ་རྒྱ་ཆེ་ས་ནས་ཧ་གོ་ཐུབ་ཀྱི་རེད་བ། འདུག་སེ་རེད། ཨ་ནི། ད་རྒྱ་གར་དང་བོད་དང་རྒྱ་ནག་གི་ས་མཚམས་ལ་གནད་དོན་དང་ཅིག་མི་འབོར་མང་པོ་ཡོད་པ་དང་དེ་ཚོ་གི་ཤུགས་རྐྱེན་ག་འདྲ་ཐེབས་ཀྱི་ཡོད་པ་དེ་གསུངས་བསྡད་ཀྱི་ཡོད་རེད། ད་དེ་ང་ཚོ་འགྲེལ་བཤད་ཞེ་དྲག་རྒྱབ་དགོས་ཡ་ཡོད་མ་རེད། ཚང་མ་ལོག་མཁྱེན་མཁྱེན་པ་འདྲ་བོ་ཅིག་རེད། རྒྱ་གར་དང་རྒྱ་ནག་གི་བར་ལ་ད་བགྲོ་གླེང་རིམ་པ་ཐེངས་20་ལྷག་བྱས་ཚར་བ་རེད། དེ་ཡིན་ནའི་ད་དུང་ཡིན་ནའི་དཀའ་ངལ་སེལ་ཐུབ་ཀྱི་ཡོད་མ་རེད། རེད་བ། ད་ཨ་རུ་ན་ཅལ་གྱི་ས་ཁུལ་ནང་ལོགས་ལ་ཡིན་པ་ཡིན་ནའི་རྒྱ་ནག་གི་མིང་གསར་པ་བཏགས་ཡག་གི་འགོ་འདྲ་བོ་དེ་ལས་བཙུགས་ཡོང་གི་ཡོད་རེད། བོད་ལ་ཤིས་ཙང་ལབ་པ་ནང་བཞིན་འདི་ཡང་ང་ཚོ་ཨ་རུ་ན་ཅལ་དང་བོད་གཅིག་པོ་སྐད་ཆ་མ་རེད། ད་རྒྱ་ནག་གི་རྒྱ་ཆེ་ས་ནས་བྱེད་ཀྱི་ཡོད་རེད། བྱས་ཙང་དཔེར་ན་ཉི་ཧོང་མཉམ་དུ་སེན་ཀ་ཀུ་ཟེར་ཡ་དེ་ཉི་ཧོང་མིང་རེད། ཡིན་ནའི་ཁོ་ཚོས་གི་དའི་ཝུ་ཨའི་ལན་ཟེར་ནས་དའི་ཝུ་མ་གཏོགས་བེད་སྤྱོད་བཏང་གི་ཡོད་མ་རེད། དེ་ནང་བཞིན་གྱི་ཐའེ་ཝན་མཉམ་དུ་རེད། དེ་ནས་མར་ཕྱིན་པ་ཡིན་ན་ཧྥི་ལི་པིན་སི། ཨ་ནི་མ་ལེ་ཤི་ཡ། ཝེ་ཏི་ནམ། བྷུ་རུ་ནའི། འདི་ག་ཚང་མ་མཉམ་དུ་རྒྱ་ནག་དཀའ་ངལ་འཕྲད་བསྡད་ཡོད་རེད། ད་ཁོ་རང་ཚོ་གི་ཐ་སྙད་ག་རེ་བཏགས་བཞག་པ་འདི་Cartographic Aggression ཟེར་ཏེ་ལོ་15་སྔོན་ལ་རྒྱ་ནག་གི་Air Defense Identification Zone ལབ་ཡ་ཅིག་བཟོས་པ་རེད། དེ་དུས་ངས་ཨ་མི་རི་ཀའི་འགོ་ཁྲིད་གཅིག་གཉིས་ཀྱིས་ལབ་ཡིན། ད་ཁོ་ཚོས་གནམ་ལེན་ཐུབ་ཀྱི་ཡོད། གནམ་འོག་ལ་ག་རེ་ཡོད་པ་ཚང་མ་ཁོ་ཚོ་ཡིན་ལབ་ཀྱི་རེད། ད་དེང་སང་ད་ག་རང་ཆགས་བསྡད་ཡོད་རེད་བ། South China Sea ནང་ལོགས་ལ། འོ་འདི་འདྲའི་འདྲ་བོ་ཅིག་གནས་སྟངས་རེད། ཨ་ནི་ང་ཚོའི་ངོས་ནས་ལྟ་སྟངས་འདི་ད་McMahon Line འདི་བོད་རང་བཙན་ཡིན་པའི་རྒྱལ་ཁབ་ཅིག་དང་ཨ་ནི་རྒྱ་གར་དབྱིན་ཇིའི་གཞུང་གི་བར་ལ་ཡང་ས་རྟགས་རྒྱབ་ཤོག་ཞུས་ཡིན་བསམ་པ་ལ་ད་ག་རང་སྒང་ལ་ངོས་འཛིན་ཞུ་འགྲོ་གི་ཡོད་རེད་ཞུ་ནས་འདི་ཞུ་ཡ་ཡིན། སྐུ་ངོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྐུ་ངོ་ལགས་ཀྱིས་ནམ་ཞག་རྒྱུན་དུ་སྲིད་སྐྱོང་གི་འགན་བཞེས་བྱས་སྐུ་ལས་ཞེ་དྲག་སྐྱོན་གྱི་འདུག་ཨ་ནི་རང་ཉིད་ངོས་ནས་རྗེས་སུ་ཡི་རང་ཞུ་གི་ཡོད། ད་རིང་དྲི་བ་ཁ་ཤས་ཅིག་ཡོད། བཏང་ཆོག་པ་ཡིན་ན། གཅིག་གི་འདི་ཆགས་བསྡད་ཀྱི་འདུག་ད་ལན་སྲིད་སྐྱོང་གིས་གསུངས་སོང་། སྔོན་མའི་སྲིད་སྐྱོང་གིས་གསུང་གི་འདུག་གང་ལྟར་མང་པོ་ཅིག་དུས་ཚོད་མང་པོ་ཅིག་ག་སོ་རེད། འཛུགས་སྐྲུན་བྱེད་ལ་བཏང་གི་ཡོད་པའི་བཟོ་འདྲ་ཅིག་སྲིད་སྐྱོང་ཟེར་དུས་སུ་political leadership ཆགས་བསྡད་ཀྱི་ཡོད་རེད་བ། ད་ངེད་ཀྱི་འདི་ལ་དྲི་བ་དེ་ག་རེ་ཞིག་ང་ཚོའི་གི་priority elected leader མཐོ་ཤོས་དེ་གི་དུས་ཚོད་དེ་priority དེ་དག་ནོར་གི་མེད་ན། ནོར་གི་མེད་ན་མ་གཞི་ནས་འདི་ཅིག་ག་འདྲ་ཅིག་ན། འདི་ཅིག་དྲི་བ་བཏང་ནས། དེ་ནས་ཚེ་རིང་པ་སངས་ཀྱིས་ད་ལྟ་ཨ་ལེ་ད་ལྟ་སང་ཉིན་ང་ཚོ་ལས་རིམ་གཅིག་ནང་ལ་ད་ཉེ་ཆར་དེ་ལ་བ་སིལ་གོལ་གྱི་ནང་མི་གིས་ད་སྔས་མ་བོད་ལ་ཡ་ཅིག་རི་མོ་བྲིས་བཞག་པ་དང་ལྷག་པར་དུ་སྐུ་མདུན་ཨ་ནི་གསེར་ཁྲི་མངའ་གསོལ་ཞུས་པའི་གི་ད་རི་མོ་བྲིས་བཞག་པ་དེ་འདྲའི་མང་པོ་ཅིག་བཙོངས་པ་རེད། འདི་ང་ཚོ་ཞེ་པོ་ཅིག་གི་བཀག་ཐུབ་ཡ་དང་གནས་སྟངས་འདྲ་བོ་དེ་འདྲ་གང་ཡང་བྱུང་མ་སོང་། ཡིན་ནའི་ཚེ་རིང་པ་སངས་ཁོ་ཚོས་དེ་བ་ཁག་ཚོ་འབྲེལ་བ་བྱས་བྱས་ད་ད་ལྟ་ཡིག་ཆ་གཉིས་ཅིག་ཁོ་ཚོས་མ་བཙོངས་པ་བྱས་བྱས་བཞག་བཞག་ཡོད་རེད། འདི་ད་ང་ཚོ་འབད་བརྩོན་བྱས་པ་ཡིན་ན་ནུས་པ་ཏོག་ཙམ་ཐོན་གྱི་ཡོད་རེད། ད་རེད་བ། དེ་ཡིན་དུས་སང་ཉིན་ཞོགས་ཀས་ཁོ་ཚོ་ཡིག་ཆ་གཉིས་འདི་ཚུར་སྐྱེལ་ག་ཡོང་གི་ཡོད་རེད། དེ་ཡིན་དུས་ཡང་ཁྱེད་རང་ཚོ་དེ་འདྲའི་དཀའ་ལས་བརྒྱབ་པ་ལ་ཐུགས་རྗེ་ཆེ་ཞུ་ཡོད། དེ་ཞུ་གི་ཡིན། ད་དྲི་བ་ནང་ལ་ཡང་ཨ་ནི་ཅིག་དུས་ཚོད་མང་པོ་ཅིག་འཛུགས་སྐྲུན་སྒང་བཏང་གི་ཡོད་རེད་ཟེར་ཡ། བཏང་གི་ཡོད་པའི་བཟོ་འདྲ་ཅིག་མཐོང་གི་འདུག་གསུང་ཡ་ཅིག་ཡོད་རེད་བ། དེ་ཁག་ཡོད་མ་རེད། གཟིགས་སྲིད་པ་རེད་བ། ད་ང་ཚོའི་གི་ལས་ཀ་བྱེད་དུས་ཙམ་པ་ཡང་མེད་ན། ད་སྔས་མ་སློབ་དཔོན་ཟམ་གདོང་རིན་པོ་ཆེས་གསུངས་མྱོང་རེད། སློབ་དཔོན་ཟམ་གདོང་རིན་པོ་ཆེས་ག་རེ་གསུངས་ཡོད་ན། CTA is a necessity evil གསུངས་པ་རེད། དེ་གསུང་དུས་ཙམ་པ་དང་པོ་དུ་བ་ང་ཚོ་ཤེས་བྱ་ཞིག་སོ་སོ་ཤེས་བྱ་ཞེ་དྲག་མེད་དུས་ཙམ་པ་ལ་འདྲོག་འགྲོ་བ་འདྲ་ཞིག་རིན་པོ་ཆེས་བཀའ་ག་རེ་གནང་གི་འདུག་བསམ་བསམ་འདྲ་བོ་ཞིག་ཨེ་ནི་རིན་པོ་ཆེས་བཀའ་ག་རེ་གནང་བ་ཡིན་ནའི་རྒྱུ་མཚན་ཡོད་རེད་བ། དེ་ཡིན་དུས་CTA is a necessity evil གསུང་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ང་ཚོ་བཙན་བྱོལ་ནང་ལ་གྱར་དགོས་ཡ་ཁོ་རང་ཆབ་སྲིད་གནས་སྟངས་ཅིག་གི་འོག་ནས་གྱར་པ་ཡིན་པའི་སོང་ཙང་། ཨ་ནི་ང་ཚོ་དུས་ཚོད་ཡིན་ནའི་རེད། རྒྱུ་ཡིན་ནའི་རེད། ཚང་མ་ཆབ་སྲིད་སྒང་ལ་བཏང་དགོས་ཡ་བཟོ་འདྲ་ཞིག་ད་ཡིན་ནའི་ད་ལྟའི་གི་གནས་སྟངས་ལ་བལྟས་ཡོང་དུས་ཙམ་པ་ཆབ་སྲིད་སྒང་ལ་དུས་ཚོད་བཏང་ཡ་དང་འགྲོ་སོང་བཏང་ཡ་ལས་མང་ཞིག་སྤྱི་ཚོགས་ཀྱི་བདེ་དོན་ཁོ་རང་བལྟ་མ་ཚར་དེ་ལྷག་ཡ་ཆགས་འདུག་བ། ད་འདི་ང་ཚོ་གཞན་བརྟེན་གྱི་བསམ་བློ་དེ་དོར་མ་ཐུབ་པའི་གི་གནས་སྟངས་འོག་ནས་ཡོང་གི་ཡོད་པ་དེ་ང་ཚང་མ་ལ་ཤེས་ཀྱི་ཡོད་རེད། འདི་ང་ཚོའི་གི་འདོད་པ་ཞེ་པོ་བྱས་བྱས་འདི་ཡིན་གཅིག་མིན་གཅིག་སྒྲུབ་དགོས་རེད། འདི་སྔོན་ལ་སྒྲུབ་དགོས་རེད། འདི་སྐད་ཆ་མ་རེད། ང་ཚོ་ཆབ་སྲིད་ཀྱི་ཐོག་ནས་ལྟ་དགོས་ཀྱི་ཡོད་རེད། རྒྱ་ནག་མཉམ་དུ་ཕར་འབྲེལ་བ་བྱེད་ཡ་དང་རྒྱལ་སྤྱིའི་སྤྱི་ཚོགས་ལ་འབྲེལ་བ་བྱེད་ཡ་དེ་ལྟ་དགོས་ཀྱི་ཡོད་རེད་དེ། འདིའི་མཉམ་དུ་ང་རང་ཚོ་གི་འཐབ་རྩོད་འདི་ད་ལྟ་ལམ་སང་མ་སེལ་བ་ཡིན་ན། མ་འོངས་པ་འབྱུང་འགྱུར་ལོ་30 40 50་འགོར་བ་ཡིན་ནའི་འདིའི་སྐབས་ལ་ང་ཚོ་གྲ་སྒྲིག་ཨང་གསར་ཡོང་ཡ་ཅིག་བྱེད་དགོས་ཀྱི་ཡོད་པ། འདི་བྱེད་པ་ལ་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་གཞིས་ཆགས་ཚོ་སྲ་བརྟན་གནས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། གཞིས་ཆགས་སྲ་བརྟན་གནས་མ་ཐུབ་པ་ཡིན་ན་ང་ཚོ་རྒྱུན་གནས་ཐུབ་ཡ་དེ་དཔེ་ཁག་པོ་ཡོད། ཨ་ནི་དམངས་གཙོ་འདི་ང་ཚོས་ད་རྒྱལ་བ་རིན་པོ་ཆེའི་གསོལ་རས་ཡོད་ནའི་མེད་ནའི་རེད་ཟེར་ཚང་མ་ངོམས་སུ་བསྡད་ཀྱི་ཡོད་རེད། ཨ་ནི་སོང་ཙང་ད་ལྟའི་གནས་སྟངས་འདི་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་structure ཟེར་བ་CTA དམིགས་བསལ་གྱི་ང་ཚོ་རྒྱ་བལ་འབྲུག་གསུམ་ད་གཙོ་བོ་རྒྱ་གར་རེད། རྒྱ་གར་དང་བལ་ཡུལ་ནས་མང་དག་ཅིག་ out migration དངོས་ཡོད་གནས་ཚུལ་དངོས་ཡོད་གནས་སྟངས་ཆགས་པའི་ཐོག་ནས་དེ་འདྲའི་འགྱུར་བ་ཐེབས་དུས་ཙམ་ལ་ཡང་སྲིད་ཇུས་ཀྱི་སི་ཊྲག་ཅར་འདི་ད་ག་ལེ་ཟེར་ན་འདྲ་འདུག་འགྱུར་བ་བཏང་ཡས་ཀྱི་དུས་ཚོད་ཞིག་སླེབས་མེད་ན། དམིགས་བསལ་གྱི་རི་པི་རི་ཛེན་ཊེ་ཤན་དང་རང་མི་ཡ་གི་གནས་སྟངས་ཅིག་ལ་འདི་སྐུ་ངོ་གི་དགོངས་གཞི་ག་རེ་ཡོད་ན། ད་ལྟ་ཆབ་སྲིད་གཅིག་པུ་མང་དོ་སྣང་སྤྲད་རྗེས་མི་མང་གི་བདེ་སྡུག་རྫུན་མ་བསྡད་བྱས་མི་མང་གི་གནས་སྟངས་དང་མི་མང་དང་སྒྲིག་འཛུགས་ཀྱི་བར་འབྲེལ་བ་དམ་ཟབ་ཡག་པོ་ཞིག་མ་བྱུང་བ་ཡིན་ན་ཚང་མ་ལོ་ཁྱེད་རང་ནང་བཞིན་བསམ་བཏང་ཡ་ཡོང་གི་མ་རེད་བ། ཚང་མ་ལོ་དངོས་གནས་དྲང་གནས་ལྷག་བསམ་གྱིས་ཕྱུག་པ་དེ་འདྲ་མ་རེད་བ། དེ་ཡིན་དུས་ཙམ་པ་ལ་ང་ཚོས་ཀྱང་ཕྱོགས་ཚང་མ་ནས་བེ་ལེན་སི་བྱས་བྱས་འགྲོ་གི་ཡོད་རེད་ད་ལྟ། དེ་ཡང་ང་ཚོ་དངུལ་མེད་པ་ཅིག་ལ་དངུལ་བཏང་གི་ཡིན་ཟེར་ནས་འགྲོ་གི་ཡོད་མ་རེད། རང་དངུལ་ཐབས་ཤེས་བྱེད་ཀྱི་བྱེད་ཀྱི་བྱེད་ནས་འགྲོ་བསྡད་ཀྱི་ཡོད་རེད། ད་ལྟའི་སྐབས་ལ་དཔལ་འབྱོར་གྱི་དཀའ་ངལ་ད་གིན་འཕྲད་བསྡད་ཀྱི་ཡོད་དེ་གཞན་པ་ཅིག་ཞུས་པ་རེད་དེ། སྟབས་ལེགས་པ་ཅིག་ལ་ད་ལྟ་ང་ཚོ་དཔལ་འབྱོར་གྱི་གནས་སྟངས་བོད་མིའི་སྒྲིག་འཛུགས་རང་གི་དཔལ་འབྱོར་གྱི་གནས་སྟངས་ཡག་ཤོས་ཅིག་སྒང་འཁེལ་བསྡད་ཡོད། དེ་ཡིན་དུས་ཙམ་པ་ལ་ང་ཚོ་གདོང་ལེན་ག་ཚོད་ཅིག་དངངས་འཚབ་བྱེད་དགོས་ཡ་དེ་འདྲ་གལ་མ་རེད། ཨབ་སུ་མ་བསྡུ་ཡ་དེ་འདྲ་གལ་མ་རེད། ད་ལྟ་ཡིན་པ་ཡིན་ནའི་ང་ཚོའི་ཆབ་སྲིད་ཀྱི་ལས་ཀ་སྒང་ལ་ཡང་མེད། སྔོན་མ་ཁྱེད་རང་གིས་ཡི་གེ་ཅིག་བཏང་ཡོང་པ་རེད། ང་ཚོ་ད་ཨུ་གུར་ནང་བཞིན་བྱས་ནས་ཡང་དེ་ལ་ཡང་ཁྲིམས་འཛུགས་ཡ་གི་སྐད་ཆ་བཤད་ཡོང་པ་རེད། དེ་ང་ཚོ་མང་པོ་ཅིག་བལྟས་པ་ཡིན་ཏེ། ད་ལྟ་ཨུ་གུར་ནང་བཞིན་ཅིག་གི་དཔང་རྟགས་སྟོན་ཡ་དང་བརྒྱུད་རིམ་མང་པོ་ཅིག་འགྲོ། ཨ་ནི་འགྲོ་སོང་མང་པོ་ཞེ་པོ་ཅིག་བཏང་། ཨ་ནི་དེ་ནས་རྗེས་ལ་ཡང་ཅིག་ཡང་ཁོ་གྲུབ་འབྲས་དེ་དབྱིན་ཇི་གཞུང་གིས་ངོས་ལེན་མེད་པའི་བཟོ་འདྲ་ཞིག་ད་ཨ་ལས་ཐོབ་ཏུ་གང་བལྟས་པ་ཡིན་ན་ངོས་ལེན་ཡོད་མ་རེད་དེ། ཡིན་ནའི་ཡང་དེ་སྙན་ཐོ་ཐོན་པ་ཙམ་ཅིག་གིས་རྒྱལ་སྤྱིའི་ནང་ལོགས་ལ་ཤུགས་རྐྱེན་ཅིག་ཐེབས་ཀྱི་ཡོད་རེད། ད་ཡིན་ནའི་ད་ལྟ་སྐབས་དེ་དུས་ཙམ་པ་ལ་ཡིན་ནའི་རེད། ད་ལྟ་ཡིན་པ་ཡིན་ནའི་རེད། ད་འདི་ལས་ད་ལྟ་ང་ཚོ་ཤུགས་རྒྱག་ཡས་དེ་རྒྱལ་ཁབ་སོ་སོ་སོའི་ནང་ལ་ཤུགས་རྒྱབ་བྱས་ཨ་མི་རི་ཀའི་ནང་བཞིན་གྱི་ཁྲིམས་ཡིག་འདི་གཏན་འབེབས་བྱེད་ཐུབ་པ་ཡིན་ན། ལངས་ཕྱོགས་ཟིན་ཐུབ་པ་ཡིན་ན་རང་བཞིན་གྱིས་རྒྱ་ནག་ནང་གནོན་ཤུགས་ཐེབས་རེད། འདི་ཆབ་སྲིད་ཀྱི་བསམ་བློ་བཏང་ཤེས་མཁན་བྱས་ན། ག་རེ་ཟེར་ན་རྒྱ་ནག་ལ་སེམས་ཁྲལ་ཆེ་ཤོས་དེ་མངའ་དབང་ཟེར་ཡ་དེ་རེད། སོ་ཝ་རིན་ཊི་ཟེར་ཡ་དེ་རེད། ད་ལྟ་ང་ཚོ་དབུ་མའི་ལམ་ལ་འགྲོ་གི་ཡོད་རེད་དེ། ཡིན་ནའི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡང་ངོས་འཛིན་ཡོང་ཡ་གི་སྐད་ཆ་བཤད་ཡོང་དུས་ཙམ་པ་ལ། རྒྱ་ནག་ལ་ཡང་ཁོང་ཁྲོ་མང་པོ་ཞིག་ལངས་ཀྱི་ཡོད་རེད། ཡིན་ནའི་འདི་བྱས་ཡོད་མ་རེད། ཡིན་ནའི་ཁོང་ཚོས་ང་ཚོ་དབུ་མའི་ལམ་ལ་འགྲོ་གི་མི་འདུག་ཟེར་ནས་སྐྱོན་འཛུགས་ས་ཡོད་མ་རེད། དེ་ཡིན་དུས་བསམ་བློ་མང་པོ་ཅིག་བཏང་། ད་ལྟ་བཀའ་ཤག་གི་ཐབས་ཇུས་བཏོན་བཞིན་ཡོད་འདི་ལ་ཡང་ད་ལྟའི་གནས་སྐབས་ལ་བོད་མི་ནང་ཁུལ་མཐུན་པོ་ཡོང་ཐུབ་ཡ། མ་འོངས་པ་ཡིན་ནའི་གནས་སྟངས་འགྱུར་བ་ཤུགས་ཆེན་པོ་དེ་འདྲ་ཕྱིན་པ་ཡིན་ན་མགོ་མང་པོ་ཅིག་ཆད་ཀྱི་ཡོད། ད་ལྟའི་གི་སྲིད་ཇུས་དེ་གི་ད་ལྟའི་གི་ཐབས་ཇུས་དེ་གི་འདི་ཚོ་བསམ་བློ་བཏང་ཤེས་པ་ཡིན་ན་ཨ་ནི་མཉམ་དུ་ག་འདྲས་སེ་འཇུག་དགོས་ཀྱི་འདུག་ཨ་ནི་ཧ་གོ་ཐུབ་ཡ། ད་བསམ་བློ་བཏང་མ་ཤེས་པ་ཡིན་ན་ཨ་ནི་ཁོ་ག་འཇུ་མ་འཇུ་བཤད་བསྡད་བསྡད་ཀྱི་འདུག་བ། འོ་དེ་འདྲའི་གི་གནས་སྟངས་འདྲ་པོ་ཅིག་རེད། བྱས་ཙང་ང་ཚོ་པ་ར་ཡོ་རི་ཊི་འཁྲུག་མ་འཁྲུག་ཟེར་ཡ་དེ་ཚང་མ་སྤྱི་ཚོགས་བདེ་དོན་གྱི་ལྟ་དགོས་ཀྱི་ཡོད་རེད། ང་རང་ཚོ་འདི་སྤྱི་ཚོགས་འདི་ཧྲ་ཏག་ཏག་ཅིག་བཟོ་དགོས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ཆབ་སྲིད་ཀྱི་ལས་ཀ་དེ་མུ་མཐུད་ནས་སྤེལ་དགོས་ཀྱི་ཡོད། ད་གལ་ཆེ་ཤོས་དེ་ཆབ་སྲིད་ཀྱི་ལས་ཀ་བྱས། ཨ་ནི་སྤྱི་ཚོགས་བདེ་དོན་སྤྱི་ཚོགས་བདེ་དོན་དང་འབྲེལ་ནས་ང་ཚོ་འཛིན་སྐྱོང་གི་ལས་ཀ་བྱེད་ཡ་དེ་ཚོ་ད་གིན་ནས་ངས་ཞུས་དེ་འདི་གའི་ཚང་མ་ལོ་ཚང་མ་ལོ་ཆབས་ཅིག་ཏུ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་གཅིག་ལ་ཡ་ཞེ་པོ་ཅིག་དོ་སྣང་སྤྲད་ཅིག་ཡང་གཞན་པ་ཅིག་བཞག་བཞག་ཡ་གི་གནད་དོན་དེ་ཆགས་ཀྱི་ཡོད་མ་རེད། ད་ལྟ་ང་ཚོ་བསམ་བཏང་ན་འདི་འདི་འདྲའི་བྱེད་ཡིན་ཞེས་ཞུ་གི་ཡོད། ད་འདི་གནད་འགག་ཆགས་ཀྱི་འདུག་དྲི་བ་འདི། སྔོན་མ་སྐད་ཆ་གོ་བའི་སྐབས་སུ་054ཞིག་ཊི་སི་ཝི་གི་སྤུ་གུ་སློབ་སྦྱོང་ག་སོ་ཊི་སི་ཝི་སློབ་གྲྭ་ནས་སློབ་སྦྱོང་ཐོན་ཡིན་ཟེར་གྱི་ཡོད་རེད། དེ་ག་ནང་བཞིན་ཤེས་རིག་ལས་ཁུངས་ནས་སྟོང་ཕྲག་ཕལ་ཆེར་20ཙམ་ཉུང་མཐའ་ཐོན་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་Tibetan Homes Foundation དེ་ནི་བལ་ཡུལ་ནས་ཡིན་འདུག་ཐོན་ཡོད་རེད། ཨ་ནི་དེང་སང་ང་ཚོ་འཐབ་རྩོད་ཟེར་བ་political freedom struggle བྱེད་པའི་སྐབས་སུ། ད་ད་ལྟ་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་ནས་ལོ་66འཁོར་གྱི་ཡོད་རེད། མང་པོ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་གིས་ཨེ་ཅིབ་གནང་ཡོད་རེད། གནང་ཐུབ་ཡོད་རེད། གནང་ཡོད་རེད། ཡིན་ནའི་གཅིག་ད་ལྟ་སྒྲུབ་རྒྱུ་ལྷག་རྒྱུ་འདི་political freedom, restoration of the political freedom ཆགས་ ཨ་ནི་དེ་ནས་བོད་ཕྲུག་ཁྱིམ་སྡེ་ནས་ད་ད་ལྟ་བར་དུ་སློབ་ཕྲུག་ཁྲི་ལྔ་ལྷག་ཐོན་ཚར་ཡོད་པ་དང་། ཤེས་རིག་གི་བརྒྱུད་ནས་གཞན་ད་དེ་ཚོ་གྲངས་ཀ་དེ་ཚོ་ད་བོད་ཕྲུག་ཁྱིམ་སྡེ་གི་གྲངས་ཀ་ཅིག་སྐྱོར་བསྡད་ཀྱི་ཡོད་རེད། གཞན་པ་དེ་ཚོ་ད་ལྟ་གྲངས་ཀ་དེ་ག་ཚོད་སྐྱོར་གྱི་ཡོད་མ་རེད། དེ་ཡིན་དུས་ཡང་ང་ཚོ་གྲངས་ཀ་དེ་ལབ་པ་ཡིན་ན་ཡང་མིའི་བསམ་བློ་ལ་ང་ཚོ་དཔེ་ཁྱད་མཚར་པོ་འདུག་ཨང་ཀི་ཡིན་ནའི་རེད། གནས་ཚུལ་གཅིག་ཡིན་ནའི་གཅིག་མར་བཤད་ཚར་ནས་ཀླད་པའི་ནང་གཅིག་འཛུལ་ཚར་ན་ཁོ་ཨ་ནི་ཨིམ་པི་རིན་ཊི་དེ་བག་ཆགས་དེ་བསྡད་བྱས་སྟོན་ཡ་ལས་སླ་པོ་ཁག་པོ། Three signs your car accident is worth major compensation. If you've been in a car accident recently, there are འགྲོ་གི་རེད། མི་གཞན་པ་ཅིག་གིས་འདི་མ་རེད་མ་ལབ་བར་དུ་ཅིག་གིས་སྟོན་ཐུབ་ཀྱི་མ་རེད། དཔེར་ན་ངས་ཚེ་རིང་པ་སངས་སྡུག་ཅག་རེད་ལབ་ན་ཁྱོད་ཚོ་ངོ་ཤེས་ཀྱི་ཡོད་ནའི་མེད་ནའི་རེད་བ། ཁོ་སྡུག་ཅག་རེད་བསམ་བསྡད་ཀྱི་རེད་བ། ད་མི་གཞན་པ་ཅིག་གིས་མ་རེད། ཁོ་སྡུག་ཅག་མ་རེད། ཡག་པོ་རེད་མ་ལབ་བར་དུ་ཅིག་གིས་འདི་བསམ་བློ་དེ་འགྱུར་བ་བཏང་ཐུབ་ཀྱི་མ་རེད། ཡང་མིན་ན་ནམ་རྒྱུན་ནས་སོ་སོ་གི་དོ་སྣང་བྱས་བྱས་དཔྱད་པ་བྱེད་ཐུབ་པའི་ནུས་པ་ཅིག་དགོས་རེད་བ། དེ་མིན་ན་མི་མང་ཆེ་བ་ཅིག་གིས་ཨ་ནི་སྐབས་སྐབས་ལ་དོ་སྣང་བསྟན་ཞིག་བྱས་ཨ་ནི་མི་གཅིག་བཤད་དུས་ལམ་སང་དེ་ཡིན་པ་རེད་བསམ་བྱས་འདུག་བྱས་འགྲོ་བསྡད་ན་ཏག་ཏག་བསྡད་ཡོང་གི་ཡོད་མ་རེད། ད་དོན་དག་དེ་ག་རེ་ཞིག་དེ་ཁོ་རང་གསུང་ཡ་དེ་ག་རེ་ཟེར་ན་སློབ་ཕྲུག་མང་པོ་འདི་ག་ཞིག་ཐོན་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་ ཅིག་སྲིད་སྐྱོང་གི་ངོས་ནས་ད་mass mobilization མི་མང་མང་པོ་ཅིག་གི་ནུས་པ་ཡང་ཅིག་དུས་གཅིག་ལ་མཉམ་དུ་སྤུངས་ཐུབ་བྱས་ཨ་ནི་ག་རེ་བྱེད་ཐུབ་ཀྱི་རེད་ཟེར་ཡ་དེ་རེད། ཨ་ནི་ད་ལྟ་mass mobilization བྱེད་ཡ་ལ་ང་ཚོས་འཆར་གཞི་གཅིག་བཏོན་པ་རེད། V-TAG ཟེར་ཡ་དེ། Voluntary Tibet Advocacy གི་འདི་གཞོན་སྐྱེས་གཅིག་པུ་གི་ཆེད་དུ་མ་རེད། འདི་བོད་པ་སུ་ཡིན་པ་ཡིན་ནའི་འདི་གི་ཆེད་དུ་སྡིངས་ཆ་རེད། བོད་པ་ཁ་བདེ་པོ་ཁ་ཤས་ཡོད་རེད། སྔོན་མ་ལོ་ཆུང་བའི་སྐབས་ཅིག་བྱེད་དགོས་བསམ་སྟེ་ཡིན་ནའི་ད་བྱེད་ས་གི་སྡིངས་ཆ་རག་མ་སོང་། སྡིངས་ཆ་བསྐྲུན་བཞག་ཡོད་ད་ཟེར་ལབ་ཀྱི་ཡོད། ད་གཞས་ཞབས་བྲོ་འཁྲབ་ཡ་ཡོད་ན། རྣམ་ཐར་འཐེན་ཡ་ཡོད་ན། རེད་བ། སྡིངས་ཆ་བསྐྲུན་བཞག་ཡོད་རེད། དེ་ཡིན་ཙང་ཨ་ལས་དང་པོ་དེ་ག་རང་སྡིངས་ཆ་དེ་བཟོ་ཡ་ལ་ཞེ་པོ་ཅིག་དགོས་ཀྱི་འདུག་བ། mass mobilization ཅིག་དེ་བྱེད་ཡ་ཅིག་དེ་ཕར་ཅིག་ད་འདི་2021གི་ཕྱི་ཟླ་11གི་ཚེས་5ཉིན་མོ་དེ་ངས་རྐང་བཙུགས་ནས་ཛུ་རིག་ལ་དབུ་འབྱེད་བྱས་པ་ཡིན། རྡ་རམ་ས་ལ་ལ་སྒོ་འབྱེད་མ་བྱས་པ་བྱས་བྱས་ཛུ་རིག་ལ་བྱས་ནས་ད་ལོ་གསུམ་ལྷག་ཅིག་ལོ་བཞི་མ་ཟིན་ཅིག་འདུག་བྱས་འགྲོ་གི་ཡོད་རེད། ད་ད་ལྟ་བར་དུ་750ནས་800བར་ཞིག་དང་བླངས་ནང་ལོགས་ལ་ཡང་ཞུགས་བསྡད་ཡོད་རེད། ཨ་ནི་ཁ་སང་བོད་ཀྱི་གཞོན་སྐྱེས་ཚོ་ལ་བཀའ་མོལ་ཞུ་བའི་སྐབས་དེ་ལས་སྔོན་མ་དོན་གཅོད་ཚོ་ཕྱག་ལས་གནང་ཅིག་བོད་ཀྱི་བློ་ཆོས་ལགས་ཀྱི་དེ་བ་ཕེབས་བསྡད་ཤག་ཁོ་ཚོས་དཀའ་ལས་ཞེ་དྲག་བརྒྱབ་ཡོད། མི་ལ་མི་ལ་འབྲེལ་བ་བྱས་བྱས་གཞོན་སྐྱེས་ཚོ་སོ་སོ་སོ་ལ་འབྲེལ་བ་བྱས་ནས་ཁྱེད་རང་ཚོ་འཛུལ་རོགས་བྱེད་ཟེར་ནས་ཡར་བྱས་ནས། V-TAG ནང་ལོགས་ལ་ད་ལྟ་འགན་འཁྱེར་བསྡད་མཁན་ཚོ་གིས་ཡག་ཐག་ཆོད་འཁྱེར་བསྡད་ཀྱི་འདུག་བ། དེའི་སྟེང་ད་ལྟ་ད་ལོ་ལོ་ལ་ད་ང་ཚོ་ལོ་རྟག་པ་རེ་བཞིན་International Youth Forum ལ་ནི་ལོ་རྟག་པ་རེ་བཞིན་ད་ཕྱི་ཟླ་7པའི་ཚེས་3་4་5ལ་འཚོགས་ཡ་བྱས། དེ་ནས་འཁྲུངས་སྐར་ཉིན་མོ་དེ་འདུག་བྱས། དེ་ནས་ད་དུང་ཞུ་བའི་འདོད་པ་ཡོད་ན་དཔེ་མཛོད་ཀྱི་ལས་གཞི་དང་དེ་ཚོ་ནང་ལོགས་ལ་ཡ་གོ་སྐབས་འདུག་ཕུལ། འགྲོ་སོང་ཆ་ཚང་ཅིག་བོད་མིའི་སྒྲིག་འཛུགས་ཀྱིས་བཏང་ནས་ང་ཚོའི་གི་དམིགས་ཡུལ་འདྲ་བོ་འདི་ལོ་རེ་རེ་རེ་ལ་གཞོན་སྐྱེས་100་100ལ་ང་ཚོའི་གི་འགོ་ཁྲིད་ཀྱི་ཟབ་སྦྱོང་སྤྲད་བྱས་འགོ་ཁྲིད་ཀྱི་ནུས་པ་སྟོན་ཐུབ་པ་ཡིན་ན། ཨ་ནི་ལོ་10འི་ནང་ལོགས་ལ་བོད་པ་1000འགོ་ཁྲིད་ནུས་པ་ཆགས་ཐུབ་ཀྱི་འདུག་ཨ། ད་ད་ལྟ་འདི་ཚོ་ཟབ་སྦྱོང་ཡོང་མཁན་མང་ཆེ་ལོ་20ནས་30བར་རེད། དེ་ཚོའི་གྲངས་ཀ་དེ་ལོ་40་50འདས་པ་ཡིན་ན་མ་འོངས་པ་ལོ་40་50ང་ཚོ་འགོ་ཁྲིད་འདུག་ཨ་ཟེར་ནས་འདི་ལབ་བསྡད་ཀྱི་ཡོད། ད་འདི་ད་ལྟ་ད་mass mobilization འདི་ཡང་བྱེད་དགོས་ཡ་གི་གནས་སྟངས་དང་། ཨ་ནི་བྱས་ནས་གྲུབ་འབྲས་ཀྱི་ཐོན་ས་རེད་བསམ་པའི་གི་རེ་བ་བྱས་པ་ཡིན་ན་ཡང་དེའི་གི་གནས་སྟངས་ལ་དཔག་པའི་གི་ང་ཚོ་བྱེད་དགོས་ཡ་གི་གནས་སྟངས་ཆགས། ད་དུས་རྒྱུན་དུ་ནས་ཨ་ནི་ད་འདི་མི་མང་གི་ཚོགས་འདུ་ལས་ཚང་མ་ཡོང་ཡ་ཁག་པོ་འདུག་བ། mass mobilization ཅིག་བྱས་པ་ཞིག་ཨ་ནི་བོད་ནང་ལོགས་ཀྱི་གནས་སྟངས་ལ་མང་པོ་ཞིག་རག་ལས་ཀྱི་རེད། རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་སྟངས་ལ་མང་པོ་ཅིག་རག་ལས་ཀྱི་ད་རེས་ངས་དྲི་བ་ཟེར་ན་འདྲ་འདུག་ག་རེ་ཡིན་ཞུ་ན། སྐུ་ངོ་སྲིད་སྐྱོང་ཡིན་པའི་ཆ་ནས་མི་མང་ལ་mass mobilization ཞུ་ན་འགྲིག་འདུག mobilize བྱས་བྱས་དམིགས་བསལ་གྱི་ང་ཚོ་སློབ་སྦྱོང་ཡོད་མཁན་མང་པོ་ཞིག་ཡོད་རེད། ཆབ་སྲིད་ཁོ་རང་ལ་རྩ་དོན་ཁོ་རང་རང་ལ་ཡ་ཨ་ནི་ཤུགས་རྒྱབ་བྱས་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ད་ད་ལྟ་ཆ་ལ་གྲུབ་མ་ཐུབ་པའི་ཨ་ནི་ཚང་མ་ཕྱར་གྲུ་མཉམ་འདེགས་ཐོག་ནས་རྒྱལ་བ་རིན་པོ་ཆེ་དུས་སང་དགུང་ལོ་100ཕེབས་དུས་སྐབས་སུ་ལ་ང་ཚོས་ཁ་རོག་རེད་གཏམ་བཟང་ཡོང་ཡས་ཅིག་དེ་འདྲའི་ཐོག་ལ་སྐུ་ངོ་ལགས་ཀྱིས་mobilization ཐོག་ལ་བཀའ་སློབ་ཅིག་གནང་ཡོང་ཞུ་ཡས། ཐུགས་རྗེ་གནང་། འདི་དྲི་བ་འདི་མཐའ་མ་ཡིན། དེ་ཨ་ནི་ང་ཚོའི་ནམ་རྒྱུན་ནས་ཞུས་བསྡད་དེ་ད་ནུས་པ་མཉམ་དུ་སྤུངས་དགོས་རེད་མ་གཏོགས་ཅིག་གིས་ཁྱེད་རང་ཚོ་གི་སྲིད་སྐྱོང་འོས་འཕེན་བྱས་ཡོད། སྤྱི་འཐུས་འོས་འཕེན་བྱས་ཡོད། ད་ཁོ་རང་ཚོ་གཅིག་པུ་གིས་བྱེད་ཀྱི་རེད་བསམ་པ་ཡིན་ན་ང་ཚོ་སྙོབ་ཐུབ་ཡ་ཡོད་མ་རེད། མ་འོངས་པ་ཡིན་པ་ཡིན་ནའི་ལོ་10་15་20གི་རྗེས་ལ་ང་ཚོ་བོད་པའི་བོད་མིའི་སྒྲིག་འཛུགས་འདི་རྡ་རམ་ས་ལ་ལ་མུ་མཐུད་ནས་གནས་པ་ཡིན་ནའི་རྒྱ་གར་ནང་ལོགས་ལ་མི་འབོར་ཚོ་ཉུང་རུ་ཉུང་རུ་ཕྱིན། ཕྱི་རྒྱལ་གྱི་མི་མང་རུ་མང་རུ་མང་རུ་ཕྱིན་པ་ཡིན་ན་ད་ང་ཚོའི་གི་ཐབས་ཇུས་འདི་དཔེར་ན་ཨིན་ཇིའི་ལུང་པའི་ནང་ལ་ཡིན་ནའི་ཨིན་ཇིའི་ལུང་པའི་ལ་སྲིད་ཇུས་འགྱུར་བ་བཏང་ཡ་དང་འདི་གའི་ཚང་མ་ལོག་དེ་ལ་བསྡད་མཁན་གྱི་དོན་གཅོད་དང་བོད་པ་ཚོས་འགན་འཁྱེར་བྱས་ཤུགས་རྒྱག་ཐུབ་ཡ་གི་གནས་སྟངས་ཅིག་ཆགས་ཐུབ་དགོས་ཀྱི་ཡོད་རེད་ད། མ་འོངས་པ་ང་ཚོ་ཆབ་སྲིད་ཀྱི་རང་ཁ་རང་གསོ་ཆགས་དགོས་ཀྱི་ཡོད་ན། འདུག་བྱས་ནས་ཆགས་དགོས་ཀྱི་ཡོད་དུས་ཙམ་པ་ད་ཚང་མ་ལོག་གི་ད་ལྟ་ནས་དོ་སྣང་འདྲ་པོ་ཅིག་གནང་། གནས་ཚུལ་འདི་ཚོ་ཤེས་རྟོགས་ཡག་པོ་ཅིག་དགོས་ཀྱི་ཡོད་རེད། གནས་ཚུལ་ཤེས་རྟོགས་མེད་ན་མི་གཞན་པ་ལ་བཤད་ཐུབ་ཀྱི་མ་རེད། གང་ཡང་བཤད་ཐུབ་ཀྱི་མ་རེད། སོ་སོ་ཡིན་ནའི་སྤོབས་པ་དེ་རྙེད་ཀྱི་མ་རེད། གདེང་ཚོད་ཀྱང་རྙེད་ཀྱི་མ་རེད། སོ་སོའི་གནས་ཚུལ་ཤེས་པ་ཡིན་ན་མི་ལ་ཕར་འགྲེལ་བཤད་རྒྱག་ཡ་ཡིན་པ་ཡིན་ནའི་སྤོབས་པའི་ཐོག་ནས་འགྲེལ་བཤད་རྒྱབ་ཆོག་གི་རེད། རེད་བ། སོ་སོ་བོད་པ་ཡིན་པའི་གི་ལ་རྒྱ་དང་ཤ་ཚ་ཅིག་འཁྱེར་དགོས་ཀྱི་ཡོད་པ་ཡིན་ནའི་སྤོབས་པའི་ཐོག་ནས་འཁྱེར་ཐུབ་ཡ་ཅིག་ཡོང་གི་རེད། ང་ཚོ་ནང་ཁུལ་ད་ཕལ་ཆེར་དྲི་བ་འདི་མཐའ་མ་ཡིན་དུས་ཙམ་པ་ལ། ང་ཚོ་ནང་ཁུལ་ཕར་ཚུར་མ་འཆམ་བྱས་ནས་ཆོ་གང་ཡང་ཡོང་མ་རེད། འདི་ང་ཚོ་ནུས་པ་འཕྲོ་བརླག་བཏང་ཡ་ཞིག་མ་གཏོགས་ཅིག་གིས་གང་ཡང་ཡོང་གི་མ་རེད། དེ་ལས་བསམ་བློ་རྒྱ་ཆེ་ཞིག་ནས་བཏང་། སོ་སོ་སོའི་གི་འདོད་པ་ག་རེ་ཡིན་པ་ཡིན་ནའི་སོ་སོ་སོའི་འདོད་པ་རེད། ཆབ་སྲིད་ཀྱི་ལངས་ཕྱོགས་ཡིན་པ་ཡིན་ནའི་སོ་སོའི་འདོད་པ་རེད། ཡིན་པ་ཡིན་ནའི་ང་ཚོ་བོད་པ་ནང་ཁུལ་ལ་འགལ་ཟླ་མ་དགོས་པ་བྱས་བྱས། ཚང་མ་ལོ་མཉམ་དུ་འགྲོ་ཐུབ་ཡས་ཀྱི་ལམ་ཁ་ཅིག་སྒང་སླེབས་ཐུབ་པ་ཡིན་ན་དེ་ག་རང་ཨ་ལས་mass mobilization གི་ལམ་ཁ་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་དེ་འདྲ་ཡིན། ཚང་མ་ལོ་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་ནི་ཐུགས་རྗེ་ཆེ། མགྱོགས་པོ་མགྱོགས་པོ་ཞུ་ཆོག་ཆེ། ཨ་ནི་རྣམ་པ་ཚོ་དུས་ཚོད་མང་པོ་ཞིག་འདི་ལ་འགྲོ་སོང་། ཨ་ནི་དང་པོ་དེ།